རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ། ཨེ་ཤི་ཡའི་མི་གྲངས་དུང་ཕྱུར་འགའ་ཞིག་གི་ཉིན་རེའི་འཚོ་བར་འབྲེལ་བ་ཡོད་པའི་བོད་ཀྱི་སྐྱེ་ཁམས་དང་། རང་བྱུང་ཁོར་ཡུག་ལ་སྲུང་སྐྱོབ་བྱེད་སྟངས་སོགས་ལ་བགྲོ་གླེང་བྱ་རྒྱུ་ཡིན། ཡིན་ནའང་དེའི་སྔོན་ལ་ཉེ་ཆར་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་བློ་བཟང་རྒྱ་མཚོ་ལགས་ཀྱིས་ཁ་ན་ཌའི་བོད་ཀྱི་ཁོར་ཡུག་ཉམས་ཞིབ་པ་མའི་ཁལ་སྦར་ཁ་ལེ། རྒྱ་ནག་གིས་བོད་ཀྱི་མཐོ་སྒང་ས་ཁུལ་དུ་གཏེར་ཁ་སྔོག་པ་དང་ཆུ་བོ་ཡོད་ཚད་བཀག་ནས་ཆུ་མཛོད་རྒྱག་གི་ཡོད་པ་དེའི་ཕན་གནོད་དང་ཤུགས་རྐྱེན་སོགས་ལ་བཅར་འདྲི་ཞུས་པ་ཞིག་གཟིགས་རོགས་གནང་། Tibet is the source of all major rivers that flow into South and Southeast Asia. Tonight we're going to discuss the health of those rivers, the impact of mining and གཏེར་ཁ་སྔོག་འདོན་དང་ཆུ་མཛོད་འཛུགས་སྐྲུན་བྱེད་བཞིན་པ་འདི་ཚོས་གཙང་ཆུ་འདི་ཚོའི་ཐོག་ལ་ཤུགས་རྐྱེན་ག་འདྲ་ཡོང་མེད་ཀྱི་སྐོར་ལ་གླེང་མོལ་བྱེད་ཀྱི་ཡིན། ང་ཚོའི་ལས་རིམ་གྱི་ནང་ལ་སྐུ་མགྲོན་སྐུ་ཞབས་མའི་ཁལ་སྦར་ཁ་ལེ་ནི་གཟེངས་རྟགས་ཐོབ་པའི་གསར་འགོད་པ་གཅིག་དང་གློག་བརྙན་བཟོ་སྒྲིག་པ། ད་ག་ནང་བཞིན་རྩོམ་སྒྲིག་པ་ཅིག་རེད། Is the author of the first English language guidebook on Tibet. ཁོང་གིས་ཁེར་རྐྱང་གི་རྒྱུ་སྐར་བོད་ཀྱི་འགྲུལ་བཞུད་ལམ་ཡིག་ཞེས་པའི་དབྱིན་སྐད་ཀྱི་ནང་ལ་བོད་ཀྱི་ལམ་ཡིག་ཐོག་མ་དེ་ཡང་འབྲི་རྩོམ་གནང་ཡོད་རེད། མའི་ཁལ་ལགས་ང་ཚོའི་ལས་རིམ་ཕེབས་པར་ཐུགས་རྗེ་ཆེ། དགོང་དྲོ་བདེ་ལེགས། Michael, can you start off by telling us, མའི་ཁལ་ལགས་ཐོག་མར་འདི་ལ་བོད་ཀྱི་ནང་ལ་དེང་སྐབས་རང་བྱུང་ཁོར་ཡུག་ཉམས་ཆག་དང་དམིགས་བསལ་བོད་ཀྱི་ནང་ལ་གཙང་ཆུ་ཆེ་ཁག་ལ་གནོད་སྐྱོན་བཟོ་མཁན་གྱི་ལས་གཞི་ཆེ་ཁག་འདི་ཚོའི་སྐོར་ལ་ཅིག་གསུང་རོགས་གནང་། And especially on the rivers inside Tibet. Well, what's been happening lately, and ever since the railway reached Lhasa in 2006, ཉེ་དུས་ཤིག་ནས་ཅི་ཞིག་འབྱུང་གི་ཡོད་མེད་དང་། ལྷག་པར་དུ་2006་ལོར་མེ་འཁོར་ལྕགས་ལམ་ལྷ་ས་ཐོན་ནས་བཟུང་སྟེ། རྒྱ་ནག་གི་ནུབ་ཕྱོགས་འཛུགས་སྐྲུན་ཆེན་མོ་ཟེར་བའི་འཆར་གཞི་ཁག་ལག་ལེན་བསྟར་རྒྱུ་ཇེ་མགྱོགས་སུ་བཏང་འདུག། Development is, it's not a benefit to the locals. It's འཛུགས་སྐྲུན་གྱི་ཆ་ཤས་ཁག་ཅིག་ས་གནས་མི་མང་ལ་ཕན་ཐོགས་མེད་པ་དང་། མདོར་ན་ཆུ་མཛོད་རྒྱག་པ་དང་གཏེར་ཁ་སྔོག་པ་གཉིས་མཉམ་དུ་གནས་པའི་ངོ་བོ་ཞིག་རེད། སྔོན་ཆད་ཆུ་མཛོད་དེ་དག་བོད་ཀྱི་མཐོ་སྒང་ས་ཁུལ་གྱི་དམའ་སའི་མཐའ་ཟུར་དུ་ཡོད། ད་ལྟ་རྒྱ་ནག་གིས་ཆུ་མཛོད་ཐེམ་པ་མང་པོ་བརྒྱབ་ནས་མཐོ་སར་ཆུ་མཛོད་རྒྱག་གི་འདུག། ཆུ་མཛོད་ཐེམ་པ་གསུམ་བཞི་ཅན་བརྒྱབ་ནས་གློག་མཁོ་འདོན་བྱེད་ཀྱི་ཡོད་པ་རེད། So that was happening with the dams, and then the mining, དེ་ནས་གཏེར་ཁ་སྔོག་རྒྱུ་ཤུགས་ཆེ་རུ་སོང་འདུག། གང་ཡིན་ཟེར་ན་མེ་འཁོར་གྱི་སྐྱེལ་འདྲེན་ལ་འགྲོ་གྲོན་ཆུང་བ་དང་རང་བྱུང་ཐོན་སྐྱེད་བཤུ་གཞོག་བྱས་ནས་རྒྱ་ནག་ལ་འཁྱེར་རྒྱུ་སྟབས་བདེ་བོ་འདུག། ཡིན་ནའང་དེ་ཚོ་ཚང་མ་བོད་པ་ཚོར་ཕན་ཐོགས་གང་ཡང་མེད་པ་དང་། བོད་ལ་ལི་ཐིམ་དང་ཟངས། གཏེར་རིགས་སྣ་ཚོགས་ཤིག་འདུག། རྒྱ་ནག་གིས་ཚོད་རྩིས་བྱས་ན་བོད་ཀྱི་ས་ཐོག་ཏུ་ཨ་སྒོར་ཁྲག་ཁྲིག་གཅིག་དང་ཐེར་འབུམ་ཆེན་མོ་25་རིན་འབབ་ཀྱི་གཏེར་ཁ་འདུག་ཟེར། ཡིན་ནའང་རིན་ཐང་ངོ་མ་དེ་ཨ་སྒོར་ཁྲག་ཁྲིག་9་ལྷག་བརྒལ་སྲིད། ཆུ་མཛོད་བརྒྱབ་པ་དང་གཏེར་ཁ་སྔོག་པ་གཉིས་སྔ་མོ་ནས་བྱེད་ཀྱི་ཡོད་ཀྱང་། མེ་འཁོར་ལྕགས་ལམ་འཛུགས་སྐྲུན་བྱས་པའི་རྗེས་སུ་ཤུགས་ཆེ་རུ་སོང་ཡོད། So, is there a system of consultation བོད་ཀྱི་ནང་ལ་གཏེར་ཁ་སྔོག་འདོན་དང་ཆུ་མཛོད་འཛུགས་སྐྲུན་བྱེད་བཞིན་པའི་སྐབས་ལ། བོད་ཀྱི་ནང་ལ་ས་གནས་བོད་མིའི་སྤྱི་ཚོགས་དང་གྲོས་བསྡུར་བྱེད་ཡག་གི་ལམ་སྲོལ་དེ་འདྲ་ཡོད་རེད་པས། The system of consultation consists of firing guns. བོད་པ་ཚོ་གྲོས་བསྡུར་བྱེད་སྟངས་དེ་རྟག་པར་མེ་མདའ་བརྒྱབ་ནས་གྲོས་བསྡུར་བྱེད་ཀྱི་ཡོད་པ་དང་། འདི་གྲོས་བསྡུར་གྱི་ལམ་ལུགས་རེད། ས་གནས་རིམ་པ་ལས་གྲྭ་དེ་ཚོ་འབྲེལ་བ་གང་ཡང་མི་འདུག། ས་གནས་བོད་པ་ཚོ་འབྲེལ་བ་ཡོད་པ་དེ་ཁོ་ཚོ་རང་ས་རང་ཡུལ་དུ་ལྟད་མོ་ལྟ་མཁན་ལ་འགྱུར་འདུག། བོད་ལ་ལྟ་སྐོར་དུ་སོང་བའི་བོད་པ་ཞིག་གི་དཔེ་དེབ་ནང་དུ་ང་ཚོ་ས་ཆ་མེད་པའི་སློང་མོ་བ་རེད་ཅེས་བྲིས་འདུག། ཁོང་གིས་ང་ཚོ་ས་ཆ་ཡོད་མྱོང་། ང་ཚོས་རང་ས་བདག་སྐྱོང་བྱས་མྱོང་། ད་ལྟ་ང་ཚོ་སློང་མོ་བ་དང་ལྟད་མོ་ལྟ་མཁན་ལ་གྱུར་འདུག་ཅེས་བྲིས་འདུག། You first went to Tibet in 1985. མ་ཁེལ་ལགས། ཁྱེད་རང་ཐོག་མར་བོད་ཀྱི་ནང་ལ་1985་ལོ་ལ་ཕེབས་ཡོད་རེད་པ། དེའི་རྗེས་ལ་90་གོ་གྲངས་ཀྱི་ནང་ལ་ཕེབས་མྱོང་ཡོད་རེད། བྱས་ཙང་ཁྱེད་རང་གིས་དངོས་སུ་འགྲུལ་བཞུད་གནང་བ་ཁོ་ནའི་བརྒྱུད་ནས། དཔེར་ན་བོད་ཀྱི་ནང་ལ་རང་བྱུང་ཁོར་ཡུག་དང་གཙང་ཆུ་ཆེ་ཁག་གི་གནས་སྟངས་ཀྱི་ཐད་ལ་འགྱུར་བ་མངོན་གསལ་དེ་འདྲ་ག་རེ་ག་རེ་གཟིགས་ཡོད་དམ། Most certainly. It's very hard to detect changes in rivers because you'd have to follow ཏན་ཏན་ལས་ཆུ་བོ་ཁག་ལ་འགྱུར་ལྡོག་ཐེབས་ཀྱི་ཡོད་པ་དེ་རྩད་གཅོད་ཐུབ་རྒྱུ་ཁག་པོ་འདུག། ཆུ་ཡི་ཐོན་ཁུངས་ནས་ཆུ་རྔ་བར་དུ་འགྲོ་དགོས་ན་ཆུ་བོ་དེ་དག་གྲོག་རོང་གཏིང་ཟབ་བརྒྱུད་ནས་རྒྱུག་གི་ཡོད། རྒྱ་མོ་རྔུལ་ཆུ་དང་རྫ་ཆུ་དེད་ནས་འགྲོ་རྒྱུ་དཀའ་ངལ་ཆེན་པོ་རེད། ཡིན་ནའང་ངས་ཁྱོད་ལ་དཔེ་མཚོན་ཞིག་ཞུ་ཆོག། 1986་ལོར་ང་བོད་ལ་ལྕགས་རྟ་ཞོན་ནས་སོང་བ་ཡིན། ང་ཡར་འབྲོག་མཚོ་བརྒྱུད་ནས་སོང་མྱོང་། འདས་པའི་ལོ་ངོ་20འི་རིང་ལ་ང་ཡར་འབྲོག་མཚོ་བརྒྱུད་ནས་ལན་གྲངས་མང་པོ་སོང་མྱོང་། ང་འགྲོ་ཐེངས་རེར་མཚོ་དེའི་གནས་སྟངས་ཇེ་སྡུག་དང་ཇེ་སྡུག་རེད། ཐོག་མར་རྒྱ་ནག་གཞུང་གིས་ཡར་འབྲོག་མཚོ་བོར་ཆུ་འཐེན་འཕྲུལ་ཆས་བཙུགས་ནས་ཆུ་འཐེན་གྱི་ཡོད་པ་དེའི་དགོས་མཁོ་གསལ་བོ་ཞིག་མེད་པ་དང་། བོད་ལ་མཚོ་རྩ་ཆེན་བརྒྱད་སྐོར་ཞིག་ཡོད། གཅིག་ཡར་འབྲོག་མཚོ་རེད། བོད་པ་ཚོ་མཚོ་དེ་གཏོར་བཤིག་ཕོག་ན་བོད་པའི་རིག་གཞུང་དང་མི་རིགས་ཀྱི་ངོ་བོ་ཉམས་ཆག་འགྲོ་ཞེས་གཏམ་རྒྱུད་ལྟ་བུའི་བཤད་སྲོལ་ཞིག་ཡོད། ངས་ཡར་འབྲོག་མཚོ་ཡི་ཁ་མདོག་འགྱུར་གྱི་འདུག་ཅེས་བཤད་མི་ཐུབ་ཀྱང་། མཚོ་ནང་ལ་ཆུ་འཐེན་འཕྲུལ་འཁོར་བཙུགས་ཡོད་པ་དེ་དམིགས་བསལ་གྱི་དགོས་མཁོ་གང་ཡང་མི་འདུག། གློག་མཁོ་འདོན་བྱས་ནས་ལྷ་སར་འདྲེན་གྱི་ཡོད་པ་དེ་འདྲ་ཡང་མ་རེད། དཔྱད་གཞིའི་ཡིག་ཆ་མེད་ཀྱང་ཆུ་དེ་ཚོ་འགྱུར་བ་ཐེབས་ཀྱི་འདུག། རྫ་ཆུ་གཅིག་པུའི་ཐོག་ཏུ་ཆུ་མཛོད་ཆེན་པོ་ལྔ་བརྒྱབ་ནས་ས་ཁུལ་དེའི་སྐྱེ་ཁམས་ལ་དོ་ཕོག་བྱུང་ཡོད། ཆུ་མཛོད་གཞུག་མ་དེ་གཅིག་པུས་གློག་ཤུགས་ས་ཡ་5་དང་འབུམ་8་མཁོ་འདོན་ཐུབ་པ་དེ། རྡུལ་ཕྲན་མ་འཁོར་ལྔས་བཏོན་པའི་གློག་ཤུགས་ཀྱི་ཚད་རེད། ཆུ་བོ་གཅིག་གི་ཐོག་ལ་ཆུ་མཛོད་དེ་འདྲ་ཆེན་པོ་བརྒྱབ་ན་ཆུ་དེ་དོ་ཕོག་མི་འགྲོ་བ་ག་ལ་སྲིད། དོ་ཕོག་ཆེན་པོ་ཐེབས་ཀྱི་འདུག། It has a huge impact. Now, let's discuss, for instance, ད་དེ་ནས་ང་ཚོས་བཀའ་འདྲི་ཞུ་ཡ་གཅིག་ལ། འབྱུང་ཁུངས་ཆུ་འགོ་བོད་ལ་ཐུག་པའི་གཙང་ཆུ་ཆེན་པོ། དཔེར་ན་ཡར་ཀླུང་གཙང་པོ་དང་། རྒྱལ་མོ་རྔུལ་ཆུ། རྫ་ཆུ་དང་སེང་གེ་ཁ་འབབ། གླང་ཆེན་ཁ་འབབ། ཨི་ར་ཝ་ཏི་དང་། ད་ག་ནང་བཞིན་ཡང་རྩེ་དང་འབྲི་ཆུ་བཅས་འདི་ཚོའི་སྐོར་གནས་སྟངས་ཀྱི་ཐད་ལ། དཔེར་ན་བོད་ཀྱི་ནང་ལ་ཆུ་མཛོད་འཛུགས་སྐྲུན་བྱེད་བཞིན་པའི་རྐྱེན་གྱིས་གཙང་ཆུ་འདི་ཚོའི་སྨད་ཕྱོགས་ཀྱི་རྒྱལ་ཁབ་འདི་ཚོའི་ནང་ལ་ཤུགས་རྐྱེན་ག་འདྲ་ཡོང་གི་ཡོད་རེད། Well, the impact depends on how many dams are in the upper reaches, but already on the lower reaches, ཤུགས་རྐྱེན་དེ་སྟོད་ཕྱོགས་སུ་ཆུ་མཛོད་ཇི་ཙམ་བརྒྱབ་ཡོད་མེད་ལ་ཐུག་ཡོད། ཡིན་ནའང་སྨད་ཕྱོགས་སུ་རྫ་ཆུ་ལ་ཤུགས་རྐྱེན་ཆེན་པོ་ཐེབས་འདུག། རྒྱལ་མོ་རྔུལ་ཆུ་ལ་ཤུགས་རྐྱེན་དེ་ཙམ་ཐེབས་མི་འདུག། རྒྱ་ནག་གི་གཞུང་འབྲེལ་མ་ཡིན་པའི་ཁོར་ཡུག་སྲུང་སྐྱོབ་ཚོགས་པ་ཁག་གིས་གློག་ཤུགས་ས་ཡ་མང་པོ་མཁོ་འདོན་ཐུབ་པའི་ཆུ་མཛོད་རྒྱག་རྒྱུ་བཀག་པ་རེད། ཁོ་ཚོ་རྒྱལ་ཁ་ཞིག་ཐོབ་སོང་བསམ་པ་རེད་དེ། རྒྱ་ནག་གི་ལོ་10འི་འཆར་གཞི་གསར་བའི་ནང་ལ་གློག་ཤུགས་ས་ཡ་མང་པོ་མཁོ་འདོན་ཐུབ་པའི་ཆུ་མཛོད་ལྔ་རྒྱག་རྒྱུའི་འཆར་གཞི་སླར་གསོ་བྱས་ནས་ཆུ་མཛོད་གཉིས་ལས་འགོ་བརྩམས་འདུག། རྒྱལ་མོ་རྔུལ་ཆུའི་ཐོག་ཏུ་ཆུ་མཛོད་རྒྱག་རྒྱུ་བཀག་འགོག་བྱས་པ་དེ་རྒྱལ་ཁ་ཐོབ་མི་འདུག། སེང་གེ་ཁ་འབབ་ལ་མཚོན་ན་ཡ་མཚན་པོ་ཞིག་འབྱུང་གི་འདུག། ཉེ་ཆར་སེང་གེ་ཁ་འབབ་བྱང་ཕྱོགས་སུ་ཁ་སྒྱུར་ཅན་གྱི་ཟམ་ཞིག་བྱེད་ཀྱི་ཡོད་པའི་གནས་ཚུལ་ཐོན་སོང་། འདི་ནི་ཆུ་མཛོད་བརྒྱབ་པ་དང་གཙང་པོ་ཁ་ལོ་བསྒྱུར་པ་གཉིས་མཉམ་དུ་ལག་ལེན་བསྟར་གྱི་འདུག། ཆུ་མཛོད་བརྒྱབ་པ་གཙང་པོ་ཁ་ལོ་བསྒྱུར་པའི་ཆེད་དུ་རེད། རྒྱ་ནག་གི་དྲ་རྒྱ་ཁག་ཏུ་ཡར་ཀླུང་གཙང་པོ་དང་རྒྱལ་མོ་རྔུལ་ཆུ། རྫ་ཆུ་དང་སེང་གེ་ཁ་འབབ་རྣམས་བྱང་ཕྱོགས་ལ་ཁ་ལོ་བསྒྱུར་རྒྱུའི་འཆར་གཞི་ཡོད་པ་ང་ཚོས་མཐོང་ཐོས་བྱུང་སོང་། ག་རེ་བྱས་ནས་བྱང་ཕྱོགས་ལ་ཁ་ལོ་བསྒྱུར་གྱི་ཡོད་པ་རེད་ཟེར་ན། གཏེར་ཁ་སྔོག་པའི་ཆེད་དུ་རེད། ཆུ་ཤུགས་ཀྱི་རྡོ་སྣུམ་སྔོག་འདོན་བཟོ་གྲྭ་ཞིག་ཡོང་གི་འདུག། རྒྱ་ནག་འཛམ་གླིང་འདིའི་རྡོ་སྲིབ་ཏུ་ཆགས་པའི་རྡོ་སྣུམ་དང་སོལ་རླངས་ཀྱི་གཏེར་ཁ་ཆེས་མང་ཤོས་ཡོད་པའི་རྒྱལ་ཁབ་དེ་རེད། གཏེར་ཁ་དེ་ཚོ་མཚོ་སྔོན་ནམ་ཡང་ན་ཤིན་ཅང་ན་འདུག། རྡོ་སྲིབ་ཀྱི་རྡོ་སྣུམ་དང་སོལ་རླངས་ལེན་པར་ཆུ་ཧ་ཅང་མང་པོ་ཞིག་དགོས་ཀྱི་རེད། So what you're བྱས་ན་ཁྱེད་རང་གིས་གསུང་ཡས་བྱས་པ་ཡིན་ན། བོད་ཀྱི་ནང་ལ་གཏེར་ཁ་མང་པོ་ཞིག་གསར་དུ་ཐོན་བཞིན་པ་འདི་ཚོ་དང་། ཆུ་མཛོད་འཛུགས་སྐྲུན་གྱི་ལས་གཞི་འདི་ཚོའི་བར་ལ་ཐད་ཀར་འབྲེལ་བ་ཡོད་པ་ཞིག་རེད་པས། Well, they work hand in hand. They work together. So in order to, you need the dams to power up the mines. དེ་ཚོ་མཉམ་དུ་བསྒྲུབས་ནས་ཡར་སྤྲོད་དུ་འགྲོ་ཐབས་མེད་པ་ཞིག་རེད། གཏེར་ཁ་སྔོག་འདོན་བྱེད་པར་གློག་དགོས་ཀྱི་འདུག། གཏེར་ཁ་སྔོག་འདོན་ལ་ཆུ་ཡང་ཧ་ཅང་མང་པོ་དགོས་ཀྱི་རེད། ཟངས་དང་རྡོ་སོལ་ལ་ལས་སྣོན་བྱེད་པར་ཆུ་མང་པོ་དགོས་ཀྱི་རེད། China is looking at exploiting oil sands, like as in tar sands. And for that, you need mega amounts of water. ད་དུང་དེ་ལས་བློ་འཚབ་ཆེ་བ་ཞིག་ལ། རྒྱ་ནག་གིས་བྱེ་མར་ཐིམ་པའི་རྡོ་སྣུམ་འདོན་རྩིས་འདུག། དེ་ལ་ཆུ་ཤུགས་ས་ཡ་མང་པོ་དགོས་ཀྱི་འདུག། དཔེར་ན། རྡོ་སྣུམ་ལྕགས་ཟོམ་གང་འདོན་པར་ཆུ་ལྕགས་ཟོམ་གསུམ་དགོས་ཀྱི་འདུག། What's happened now is that they have UHV lines that ད་ལྟ་བོད་ནང་གི་ཆུ་ཤུགས་གློག་ཁང་ཁག་ནས་སྤྱི་ལེ་3000་གྱི་ཕ་རོལ་ཏུ་ཡོད་པའི་རྒྱ་ནག་ཤར་ཕྱོགས་ལ་གློག་སྐུད་གསར་པ་སྦོམ་པོ་འཐེན་ནས་གློག་ཤུགས་ཆེན་པོ་གཏོང་ཐུབ་ཀྱི་འདུག། གློག་སྐུད་གསར་པ་སྦོམ་པོ་དེའི་རྒྱུ་ཆ་ཟངས་རེད། ཟངས་ཀྱི་གཏེར་ཁ་བོད་ནས་ཐོན་གྱི་ཡོད། རྒྱ་ནག་གི་མངའ་ཁོངས་སུ་བོད་ལ་ཟངས་ཀྱི་གཏེར་ཁ་ཆེས་མང་ཤོས་དེ་ཡོད་པས། གཏེར་ཁ་སྔོག་པར་ཆུ་ཤུགས་གློག་དགོས་ཀྱི་འདུག། འདི་གཉིས་མཉམ་དུ་སྒྲུབ་དགོས། And so you need one to get the other, and they work in tandem. I see. So what are some of the བྱས་ན་བོད་ཀྱི་ནང་གི་གཙང་ཆུའི་སྟོད་ཕྱོགས་སུ་ཆུ་མཛོད་འཛུགས་སྐྲུན་བྱེད་བཞིན་པ་འདི་ཚོས། དཔེར་ན་བང་ལ་དེ་ཤི་དང་རྒྱ་གར། ཝེད་ནམ་དང་ལའོ། ཁེམ་བོ་ཌི་ཡ་སོགས་ཀྱི་གཙང་ཆུའི་སྨད་ཕྱོགས་ཀྱི་རྒྱལ་ཁབ་འདི་ཚོའི་ཐོག་ལ་ཡང་ཐད་ཀར་ལ་ཤུགས་རྐྱེན་ག་འདྲ་ཡོང་གི་ཡོད་ན། Huge impact. ཤུགས་རྐྱེན་ཆེན་པོ་རེད། གཅིག་བྱས་ན་ང་ཚོས་ཤུགས་རྐྱེན་མང་པོ་ཞིག་མཐོང་གི་ཡོད་ཀྱི་མ་རེད། རྫ་ཆུ་ལ་ཤུགས་རྐྱེན་ཐེབས་པ་ང་ཚོས་མཐོང་མྱོང་། མི་མང་པོ་ཞིག་གིས་ཆུ་མཛོད་ཟེར་དུས་ཆུ་ལ་གོ་བ་ལེན་གྱི་འདུག། ཆུ་གཅིག་པོ་མ་རེད། དེའི་འབྲེལ་བ་དེ་མགོ་རྙོག་ཆེན་པོ་རེད། ང་ཚོས་ཆུ་བྱེ་བྲག་པ་གཅིག་ལའང་འགྲེལ་བཤད་རྒྱག་དཀའ། ཆུ་དེ་ཆུ་ལག་མང་པོ་ཞིག་འདུས་ཡོད་པ་རྣམས་ཕན་ཚུན་འབྲེལ་ཡོད། ཆུ་མཛོད་བརྒྱབ་ནས་འདམ་ལུད་འགོག་གི་ཡོད་པ་ངས་འགྲེལ་བཤད་རྒྱག་ཐུབ། འདམ་ལུད་ཞིང་ལས་ཀྱི་ཚེ་སྲོག་ལྟ་བུ་དང་། ཞིང་ལས་ལ་ངེས་པར་དུ་མཁོ་བའི་རང་བྱུང་གི་རྫས་ལུད་སྣ་འཛོམས་ཤིག་ཡིན། ཞིང་ལས་ལ་འདམ་ལུད་འགག་ན་རྫས་ལུད་རྒྱག་དགོས། རྫས་ལུད་ཀྱི་རྒྱུ་ཆ་དེ་ཟེ་ཚྭ་རེད། ཟེ་ཚྭ་རང་བྱུང་ཁོར་ཡུག་ལ་གནོད་ཚབས་ཆེ། ཟེ་ཚྭ་ནས་ནག་རྫས་དུ་རླངས་ཐོན་གྱི་ཡོད། དེ་ནི་སྤྱིར་བཏང་གི་ནག་རྫས་དུ་རླངས་ལས་ཀྱང་ལྡབ་300་ལྷག་གི་གནོད་ཚབས་ཆེ། 300 times more powerful than greenhouse gases. བྱས་ན་ཆུ་མཛོད་འདི་ཚོའི་རྐྱེན་གྱིས་གཙང་ཆུའི་སྨད་ཕྱོགས་ཁུལ་དུ་རྒྱུག་ཆུའི་འདམ་ལུད་དེ་གས་བཀག་འགོག་བྱེད་ཀྱི་ཡོད་རེད་པས། Yes, they will block probably up to 90% of the silt, probably even more. རེད། འདམ་ལུད་ཀྱི་བཞུར་རྒྱུན་90%་ཙམ་འགག་གི་ཡོད་པ་འདྲ། གཅིག་བྱས་ན་དེ་ལས་མང་གི་རེད། འདམ་ལུད་འགག་རྒྱུ་མང་དྲགས་ན་ཆུ་མཛོད་ཀྱི་ཆུ་འཐེན་འཁོར་ལོ་ཡང་འཁོར་ཐུབ་ཀྱི་མེད་པས། ཁོ་ཚོས་འདམ་ལུད་འགག་ཡོད་པ་རྣམས་བཤང་དགོས་ཀྱི་འདུག། ཡིན་ནའང་ཆུ་ནང་གི་འདམ་རློན་རྒྱ་མ་འབུམ་ཕྲག་མང་པོ་ཆུ་མཛོད་ནང་དུ་ཆུད་ཡོད། དཀའ་ངལ་གཞན་པ་ཞིག་ཆུ་ནང་གི་འདམ་རློན་བཞུར་ནས་སྨད་ཕྱོགས་ཀྱི་ཞིང་ས་ཁག་ལ་མ་སྤུངས་ན་ཞིང་ས་དེ་དག་སྐོང་ལ་ལྷུང་གི་འདུག་དེ་ལ་ཁ་གསབ་ཀྱི་འདམ་རློན་མེད་པས་ཡིན། ཞིང་ས་སྐོང་ལ་ལྷུང་ན་རྒྱ་མཚོ་རྒྱས་ནས་ལོ་ཏོག་ནང་ལ་ཚྭ་ཆུ་བླུགས་ཡོང་གི་འདུག་འབྲས་ལ་མཚོན་ན་འབྲས་འདེབས་ལས་བྱེད་པར་ཆུ་རྒྱ་མ་ཁྲི་ཚོ་མང་པོ་དགོས། དེ་ལ་འདམ་རློན་ཀྱང་དགོས། འདམ་རློན་གྱིས་མཚོ་ཁ་བཀག་ནས་ཚྭ་ཆུ་ལོ་ཏོག་ནང་ལ་བླུགས་ཡོང་རྒྱུ་འགོག་གི་ཡོད། ཚྭ་ཆུ་ལོ་ཏོག་ནང་ལ་བླུགས་ན་ལོ་ཏོག་འཕྲོ་བརླག་ལ་འགྲོ་གི་རེད། འདམ་རློན་གྱི་མཉམ་དུ་ཆུ་ལ་བརྟེན་ཏེ་ཉ་རིགས་སྣ་ཚོགས་ཤིག་འཚོ་བཞིན་ཡོད། ཁམ་བོ་ཌི་ཡ་ལྟ་བུར་མཚོན་ན་ཟས་བཅུད་བརྒྱ་ཆ་70་ནས་80་ཙམ་ཉ་ཤ་ནས་འབྱུང་གི་ཡོད། བང་ག་ལ་ཡང་ཉ་ཤའི་ཟས་བཅུད་ལ་ཤུགས་ཆེན་པོ་བརྟེན་ཡོད་པའི་གྲས་ཤིག་རེད། བང་ག་ལ་ཉ་ལས་ཐོན་སྐྱེད་མང་པོ་འདུག་རྒྱལ་ཁབ་དེ་དག་དམིགས་བསལ་ཉ་ཤ་ལ་བརྟེན་ཡོད། ཝི་ཡེད་ནམ་ལ་ཉ་གསོའི་ལས་གྲྭ་བཙུགས་འདུག་ཆུ་ནང་ནས་ཉ་མ་རག་ན་ཉ་གསོའི་ལས་གྲྭ་བཙུགས་ནས་ཉ་ཤ་མཁོ་འདོན་བྱ་ཆོག་ཡིན་ནའང་ཆུ་ནང་གི་ཉ་བཟུང་བ་ལྟར་ལས་སླ་བོ་མིན། ཉ་གསོའི་ལས་གྲྭ་འཛུགས་པར་མ་རྩ་ཆེན་པོ་དགོས། ཉ་གསོའི་ལས་གྲྭ་དེ་རང་བྱུང་ཁམས་ཀྱི་ཉ་ཤའི་ཚབ་ཙམ་རེད། རང་བྱུང་ཆུ་ནང་གི་ཉ་ཡོད་ན་རྦད་དེ་ཡག་གི་རེད། ཁམ་བོ་ཌི་ཡར་མཚོན་ན་མའོ་ཐའི་ཐོ་མི་ས་མཚོ་ནང་གི་ཉ་ལས་ཐོན་སྐྱེད་ཧ་ཅང་ཉུང་དུ་སོང་འདུག་ཐོ་མི་ས་མཚོ་དེ་ལོ་ལྟར་རྫ་ཆུའི་བཞུར་རྒྱུན་ལ་བརྟེན་ཡོད། མཚོ་དེ་རྫ་ཆུའི་ཆུ་ལོག་མ་ཡོང་ན་ཉ་རིགས་ཀྱང་མེད་པར་འགྱུར་གྱི་འདུག It depends on annual flooding from the Mekong. If you don't get the annual flooding, you won't get the fish. So, Michael, I just want to get back to ད་ང་ཚོ་བསྐྱར་དུ་གཙང་ཆུའི་འགྲམ་རྒྱུད་ཁུལ་གྱི་གནས་སྟངས་སྐོར་ལ་ཡང་གླེང་མོལ་ཞུ་ཡ་གཅིག་ལ། གཙང་ཆུ་བཙོག་སྐྱོན་དང་ཉམས་ཉེས་འགྲོ་རྐྱེན་གྱི་གནས་སྟངས་འདིའི་འོག་ལ་ཨེ་ཤི་ཡའི་ནང་ལ་གཙང་ཆུའི་འགྲམ་རྒྱུད་གཤིན་ས་རྒྱ་ཁྱོན་ཆེན་པོ་ཇི་ཙམ་དང་མི་འབོར་ཇི་ཙམ་གྱི་ཐོག་ལ་ཡང་ཤུགས་རྐྱེན་ཡོང་གི་ཡོད་ན། About how many people are we talking about in Asia? You're looking at the world's biggest deltas. ང་ཚོས་འཛམ་གླིང་གི་གཤིན་ས་ཆེ་ཤོས་དེ་ཚོ་གླེང་གི་ཡོད། ཆུ་བོ་གངྒཱའི་གཤིན་ས་དང་ཡར་ཀླུང་གཙང་པོའི་གཤིན་ས་གཉིས་འཛམ་གླིང་གི་གཤིན་སའི་གྲས་ཀྱི་ཆེ་ཤོས་གཉིས་རེད། གཤིན་ས་དེ་དག་བང་ག་ལ་དང་རྒྱ་གར་གཉིས་ཀྱི་ཞིང་ལས་ཐོན་སྐྱེད་ཀྱི་འབྱུང་ཁུངས་ཡིན། དེ་ནི་ཨི་ར་བ་ཏིའི་གཤིན་ས་རེད། དེ་འབར་མའི་འབྲས་འདེབས་ལས་བྱེད་ས་གཙོ་བོ་ཞིག་ཡིན། རྫ་ཆུའི་གཤིན་ས་དེ་ཝི་ཡེད་ནམ་དང་ཁམ་བོ་ཌི་ཡ་གཉིས་ལ་འབྲུ་རིགས་ཀྱི་ཐོན་ཁུངས་གཙོ་བོ་ཞིག་ཡིན། པ་ཀི་སི་ཐན་ལ་སེང་གེ་ཁ་འབབ་ཀྱི་གཤིན་ས་ཡོད། རྒྱ་ནག་ལ་རྨ་ཆུ་དང་འབྲི་ཆུའི་གཤིན་ས་ཡོད་པས་གཤིན་ས་མང་པོ་ཞིག་ཡོད། གཤིན་ས་མང་ཆེ་བ་འཕྲོ་བརླག་ལ་འགྲོ་གི་ཡོད་པ་དང་། གཤིན་ས་འཕྲོ་བརླག་ལ་སོང་མེད་པ་གཅིག་པོ་དེ་ཝི་ཡེད་ནམ་རེད། སེང་གེ་ཁ་འབབ་ཀྱི་གཤིན་སར་མཚོན་ན་འཕྲོ་བརླག་ལ་འགྲོ་བཞིན་འདུག་པ་ཀི་སི་ཐན་གྱི་མི་འབོར་མང་པོ་ཞིག་སེང་གེ་ཁ་འབབ་ཀྱི་གཤིན་ས་ཁག་ནས་རྒྱང་ལ་སྤོར་གྱི་འདུག་དང་པོ་དེ་ས་ཆ་དེ་སྐོང་ལ་ལྷུང་གི་ཡོད་པ་དང་། གཉིས་པ་དེ་གཤིན་ས་སྲུང་སྐྱོབ་བྱེད་པའི་ཤིང་སྡོང་ཁག་མེད་པར་གྱུར་ཡོད། ཆུ་བོ་གངྒཱ་དང་ཡར་ཀླུང་གཙང་པོའི་གཤིན་ས་ལ་ཡང་གནས་ཚུལ་འདི་འདྲ་གཅིག་མཚུངས་ཤིག་འབྱུང་སྲིད། Kind of fate could happen to the Grand Ganges-Brahmaputra Delta. So we're talking about possibly an impact on བྱས་ན་མི་འབོར་ས་ཡ་1་མིན་ཙམ་ཡང་ན་ཐེར་འབུམ་1་ཙམ་རེད་པས། Or a billion people or so. If you look at, I would calculate the overall the rivers from Tibet would be, in one way or another, are connected to བོད་ནས་བཞུར་པའི་ཆུ་བོ་ཁག་གཤིན་ས་དེ་དག་ལ་ཕྱོགས་གཅིག་ནས་མིན་ན་ཕྱོགས་གཞན་ཞིག་ཏུ་འབྲེལ་བ་ཆགས་ཡོད་པ་རྩིས་རྒྱག་ཐུབ། ཧ་ལམ་མི་གྲངས་དུང་ཕྱུར་10་ནས་དུང་ཕྱུར་20་ཙམ་གྱི་འཚོ་བ་འབྲེལ་བ་ཆགས་ཡོད། གཤིན་ས་དེ་དག་གི་ཉེ་འཁྲིས་སུ་མི་འབོར་ཧ་ཅང་མང་པོ་འདུས་ཡོད། ཆུ་བོ་གངྒཱ་དང་ཡར་ཀླུང་གཙང་པོའི་གཤིན་ས་ཁག་ཏུ་མི་འབོར་ཧ་ཅང་མང་པོ་འདུས་ཡོད། ངས་གྲངས་འབོར་གསལ་བོ་ཞིག་བཤད་མི་ཐུབ་ཀྱང་། རྫ་ཆུའི་གཤིན་ས་མ་བརྩིས་པར་ཆུ་དེའི་གཡས་གཡོན་གཉིས་སུ་མི་གྲངས་བྱེ་བ་6་ཙམ་འཚོ་གནས་བྱེད་བཞིན་ཡོད། ང་ཚོས་གླེང་སློང་བྱེད་ཀྱི་ཡོད་པ་འདི་སའི་གོ་ལའི་སྟེང་གི་མི་འབོར་མང་ཤོས་ཡིན་པའི་རྒྱལ་ཁབ་རྒྱ་དཀར་ནག་གཉིས་ཡིན། ཁོ་ཚོའི་བར་དང་ཉེ་འཁོར་དུ་ཆུ་བོ་དེ་དག་དང་གཤིན་ས་དེ་དག་ཆགས་ཡོད། བང་ག་ལ་མཚོན་ནའང་མི་འབོར་ཧ་ཅང་མང་པོ་རེད། མི་འབོར་དུང་ཕྱུར་1་དང་བྱེ་བ་8་འདུག་པ་ཀི་སི་ཐན་ལའང་མི་འབོར་ཧ་ཅང་མང་བའི་རྒྱལ་ཁབ་ཅིག་རེད། ཆུ་བོ་དེ་ཚོ་ཤུགས་རྐྱེན་ཅི་ཞིག་ཐེབས་ཀྱང་ཤུགས་རྐྱེན་ཆེན་པོ་རེད། So I'd like to turn to the two rivers that flow out of Tibet བྱས་ན་དཔེར་ན་into China, ད་བོད་ནས་མར་རྒྱ་ནག་གི་ནང་ལ་རྒྱུག་པའི་གཙང་ཆུ་རྨ་ཆུ་དང་འབྲི་ཆུ་གཉིས་ཀྱི་སྐོར་ལ་ཡང་བཀའ་འདྲི་ཞུ་ཡ་གཅིག་ལ། ཆུ་མཛོད་འཛུགས་སྐྲུན་བྱས་པའི་རྐྱེན་གྱིས་གཙང་ཆུ་འདི་གཉིས་ཀྱི་ཐོག་ལ་ཡང་ཤུགས་རྐྱེན་ཆེན་པོ་ཇི་ཙམ་ཡོང་གི་ཡོད་ན་འདིའི་སྐོར་ཅིག་གསུང་རོགས་གནང་། On those rivers. Well, those two rivers, as far as I'm concerned, are dead rivers. ངས་བལྟས་ན་ཆུ་བོ་དེ་དག་རུལ་ཚར་པ་རེད། དེང་སྐབས་ཆུ་བོ་དེ་དག་རྒྱ་མཚོ་མ་སྙོམས་པར་ལོ་ཤས་སོང་ཡོད། འདས་པའི་ལོ་ངོ་བཅུ་གྲངས་ཤིག་ལ་རྒྱ་མཚོར་སྙོམས་མེད། འབྲི་ཆུའི་གཡས་གཡོན་དུ་བཟོ་ལས་རྒྱ་ཆེན་པོ་འདུག་འབྲི་ཆུ་ཁ་སྒྱུར་ཡང་ཤུགས་ཆེན་པོ་བྱེད་ཀྱིན་འདུག་བཟོ་ལས་ཀྱི་འབག་བཙོག་དང་འབྲི་ཆུ་ཁ་སྒྱུར་བྱེད་པ་གཉིས་ཀས་རྨ་ཆུ་དང་འབྲི་ཆུ་གཉིས་ཞིང་ལས་ལ་འདྲེན་གཏོང་བྱ་རྒྱུར་ཕན་ཐོགས་མི་འདུག When you get to that stage, when you can't even use the river for agriculture, you're in deep trouble. And གནས་ཚུལ་དེ་འདྲ་ཞིག་ལ་ལྷུང་དུས་ཆུ་བོ་དེ་ཚོ་ཞིང་ཁར་དྲངས་ན་སྟོན་ཐོག་ལ་ཆག་སྒོ་ཆེན་པོ་འབྱུང་གི་རེད། ཉེ་ཆར་རྒྱལ་སྤྱིའི་སྔོ་ལྗང་ཞི་བདེ་ཚོགས་པས་སྙན་ཐོ་བཏོན་པ་ལྟར་ན། རྒྱ་ནག་གི་ནང་སོག་ཏུ་རྡོ་སོལ་གྱི་གཏེར་ཁ་ཆེན་པོ་ཞིག་སྔོག་གི་ཡོད་པ་དང་། རྨ་ཆུའི་གཡས་གཡོན་དུའང་རྡོ་སོལ་སྔོག་འདོན་གྱི་ལས་གྲྭ་ཁག་བཙུགས་ཡོད་པས་ཆུ་བོ་དེ་དག་རྦད་དེ་འཕྲོ་བརླག་ལ་བཏང་ཚར་འདུག་ ཆུ་བོ་དེ་དག་གི་གཡས་གཡོན་དུ་རྡོ་སོལ་སྔོག་འདོན་བྱེད་པའི་ལས་གྲྭ་ཆེན་པོ་གཉེར་ན་ཆུ་བོ་དེ་ཚོ་ཤུགས་རྐྱེན་ངན་པ་མི་ཐེབས་པ་ག་ལ་སྲིད། ནང་སོག་དང་ཕྱི་སོག་གཉིས་ཀ་རྡོ་སོལ་སྔོག་འདོན་གྱི་ལས་གྲྭ་ཧ་ཅང་རྒྱ་ཆེན་པོ་ཞིག་གཉེར་གྱི་ཡོད་པ་བློ་འཚབ་བྱེད་དགོས་པ་ཞིག་རེད། རྨ་ཆུ་དང་འབྲི་ཆུ་གཉིས་འབག་བཙོག་བྱས་པ་དང་ཁ་སྒྱུར་བྱས་ནས་རུལ་ཚར་བ་རེད། Polluted, diverted, they're dead. I see. So the possible outcome of mining and dam building in Tibet. བོད་ཀྱི་ནང་ལ་གཏེར་ཁ་སྔོག་འདོན་དང་ཆུ་མཛོད་འཛུགས་སྐྲུན་གྱི་ལས་གཞི་འདི་ཚོའི་རྐྱེན་གྱིས་ཨེ་ཤི་ཡའི་ནང་གི་གཙང་ཆུ་འདི་ཚོའི་ཐོག་ལ་ཡང་ཤུགས་རྐྱེན་ངན་པ་ག་ཚོད་ཅིག་ཡོང་གི་ཡོད་པ་འདིའི་ཐད་ལ་རྒྱ་ནག་གཞུང་གིས་ཤེས་ཚོར་ཡོད་རེད་པས། Of the mining and damming in Tibet on those rivers. And if so, is China engaging in གལ་སྲིད་ཤེས་རྟོགས་ཡོད་པ་ཡིན་ན་རྒྱ་ནག་གཞུང་གིས་གནོད་སྐྱོན་འབྱུང་བཞིན་པ་འདི་ཚོ་ཇེ་ཉུང་དུ་གཏོང་ཐབས་ཐད་ལ་རྒྱལ་ཁབ་གཞན་ཁག་དང་མཉམ་དུ་གྲོས་མཐུན་འདི་འདྲ་འཇོག་ཐབས་ཡོད་རེད་པས། To work out some kind of solutions? If China actually has a huge number of neighbors, I think it's 14 on its རྒྱ་ནག་ལ་ཁྱིམ་མཚེས་མང་པོ་ཡོད། ངས་བལྟས་ན་རྒྱ་ནག་གི་ས་མཚམས་ཁག་ཏུ་རྒྱལ་ཁབ་14་འདུག་རྒྱལ་ཁབ་14་ནང་གི་12་ལ་རྩོད་གླེང་བྱུང་ཡོད། ངས་ལྷོ་རྒྱ་ནག་རྒྱ་མཚོའི་ནང་གི་རྩོད་གླེང་ཟེར་གི་མེད། རྒྱ་ནག་གྲོས་མོལ་བྱ་རྒྱུར་འདོད་པ་མེད་པ་དང་། པེ་ཅིང་གིས་གྲོས་མོལ་བྱས་པ་རེད་ཟེར་པའང་དེ་ཙམ་གོ་རྒྱུ་མེད། རྒྱ་ནག་གི་ཆུ་ཡི་སྨད་ཕྱོགས་ཀྱི་རྒྱལ་ཁབ་ཁག་ལ་རྩིས་མེད་གཏོང་གི་འདུག་རྒྱ་ནག་ལ་ངོ་མ་ཁ་གཏད་གཅོག་ཐུབ་མཁན་དེ་རྒྱ་གར་རེད། རྒྱ་གར་གྱིས་ཀྱང་རྒྱ་ནག་ལ་ཆུ་ཡི་ཐོན་ཁུངས་མཉམ་སྤྱོད་བྱ་བར་གྲོས་མོལ་བྱས་ནས་གྲུབ་འབྲས་ཐོན་མེད། རྒྱ་ནག་གིས་རང་གི་ས་མཚམས་སུ་ཡོད་པའི་རྒྱལ་ཁབ་གཅིག་ལའང་ཆུ་ཡི་ཐོན་ཁུངས་མཉམ་སྤྱོད་བྱ་རྒྱུའི་གྲོས་མཐུན་བཞག་མེད། རྒྱ་གར་དང་པ་ཀི་སི་ཐན་གཉིས་ཀྱིས་གྲོས་མཐུན་བཞག་ཡོད། བང་ག་ལ་དང་རྒྱ་གར་གཉིས་ཀྱིས་གྲོས་མཐུན་བཞག་ཡོད། ཁོ་ཚོས་དམག་འཁྲུག་ལ་གཡོལ་ཐབས་སུ་ཆུ་ཡི་ཐོན་ཁུངས་མཉམ་སྤྱོད་བྱ་རྒྱུའི་གྲོས་མཐུན་བཞག་ཡོད། པ་ཀི་སི་ཐན་གྱིས་སེང་གེའི་ཁ་འབབ་བླངས་པ་དང་རྒྱ་གར་གྱིས་གླང་ཆེན་ཁ་འབབ་བླངས་པ་རེད། རྒྱ་ནག་གིས་དེ་འདྲ་གཏན་ནས་བྱས་མེད་པ་མ་ཟད། རྒྱ་ནག་ལ་སྟོད་ཕྱོགས་ཀྱི་ས་ཆ་རྣམས་བདག་གི་ཡོད་པས་རྒྱ་ནག་ལ་ཆུ་བོ་དེ་དག་གི་བདག་དབང་ཡོད་ཅེས་ཡོངས་གྲགས་སུ་བཤད་བཞིན་ཡོད། ཁོ་ཚོས་ཆུ་བོ་དེ་དག་གི་སྨད་ཕྱོགས་སུ་ཅི་ཞིག་འབྱུང་གི་ཡོད་མེད་ལ་བསམ་བློ་མི་གཏོང་། ཆུ་བོ་དེ་དག་གི་སྟོད་ཕྱོགས་ཀྱི་ས་ཆ་ཁག་རྒྱ་ནག་ལ་བདག་གི་རེད། ཆུ་བོ་དེ་དག་བོད་ཀྱི་ས་མཚམས་བརྒལ་ནས་ཕྱི་ལ་རྒྱུག་ན་རྒྱལ་ཁབ་གཞན་ལ་ཅི་ཞིག་འབྱུང་རྒྱུ་ཡིན་མིན་དེ་ཡང་བསམ་བློ་གཏོང་གི་མི་འདུག Of China, or in this case, Tibet. Michael, finally, ད་དེ་ནས་མཐའ་མ་དེ་ལ་བོད་ནས་མར་གྱུར་པའི་གཙང་ཆུ་འདི་ཚོ་དང་གཙང་ཆུའི་སྨད་ཕྱོགས་འགྲམ་རྒྱུད་ཀྱི་རྒྱལ་ཁབ་འདི་ཚོ་ལ་མ་འོངས་ཀྱི་རེ་བ་ག་རེ་ཡོད་རེད། Yes, I see hope because, you know, 50 years ago, this was not a problem. These were not རེ་བ་ལོས་ཡོད། ལོ་50འི་གོང་དུ་དཀའ་ངལ་འདི་མེད། ཆུ་ལའང་ཆུ་མཛོད་བརྒྱབ་མེད་པས་དཀའ་ངལ་འདི་མེད། གཏེར་ཁ་སྔོག་འདོན་གྱི་དཀའ་ངལ་ཡང་མེད། ད་ལྟ་ལས་གྲྭ་འདི་དག་མྱུ་གུ་ཡུག་ཐེངས་གཅིག་གིས་འགོག་ཐུབ། ང་ཚོས་ཆུ་མཛོད་རྒྱག་རྒྱུ་ཕྱིར་འཐེན་བྱ་རྒྱུ་ཡིན་ཟེར་ན་ཆོག་ངས་བལྟས་ན་རྒྱ་ནག་དང་རྒྱལ་སྤྱི། བོད་ནང་ལོགས། རྒྱ་ནག་གི་ནང་དུ་རང་བྱུང་ཁམས་ལ་བརྩི་འཇོག་བྱེད་པའི་བསམ་བློའི་གོ་རྟོགས་ཤིག་འཕེལ་དུ་འཇུག་དགོས་ཀྱི་འདུག་ཁོ་ཚོ་རང་བྱུང་ཁམས་ལ་བརྩི་འཇོག་བྱེད་པའི་བཟང་སྤྱོད་མེད་པ་དང་། དེ་ཡི་ལྡོག་ཕྱོགས་ཀྱི་སྤྱོད་པ་ཞིག་བཟུང་འདུག་མའོ་ཙེ་ཏུང་གིས་མི་ཡིས་རང་བྱུང་ཁམས་ལ་དབང་སྒྱུར་བྱ་དགོས་ཟེར་བའི་ལྟ་བ་ཞིག་བཟུང་བ་རེད། བོད་པ་ཚོ་རང་བྱུང་ཁམས་ལ་བརྩི་འཇོག་བྱ་དགོས་ཞེས་བརྗོད་དགོས་དོན་མེད། ཁོ་ཚོ་རང་བྱུང་ཁམས་ལ་བརྩི་འཇོག་བྱེད་པའི་གོམས་སྲོལ་ཡོད། བོད་པ་ཚོ་རི་དང་མཚོ་ཆེན་ཁག་ལ་གནས་སྐོར་དུ་འགྲོ་བའི་གོམས་གཤིས་ཤིག་འཇགས་ཡོད། དཀའ་ངལ་འདི་སེལ་བར་རྒྱ་ནག་གི་སྤྱི་ཚོགས་སུ་མི་ཡི་ལྟ་ཚུལ་ལ་འགྱུར་བ་ཐེབས་དགོས་ཀྱི་འདུག To solve this problem. Yeah. So thank you very much, Michael. Thank you for speaking with us. Thank you. གལ་སྲིད་རྣམ་པ་ཚོ་ད་ལྟ་གོང་དུ་བསྟན་མ་ཐག་པའི་དེ་བཅར་འདྲི་འདི་དབྱིན་སྐད་ཐོག་ཏུ་གསན་འདོད་ཡོད་པ་ཡིན་ན། ང་ཚོའི་དྲ་རྒྱའི་ནང་ན་དབྱིན་སྐད་ཀྱི་བཅར་འདྲི་ཆ་ཚང་དུ་བཞག་ཡོད། ཨ་རིའི་རླུང་འཕྲིན་ཁང་གི་དྲ་མིག་བཤེར་ཆས་གསར་བ་ངོ་སྤྲོད། དེ་ནི་ཁྱོད་ཀྱིས་ཁ་པར་བརྒྱུད་དེ་ང་ཚོའི་དྲ་ཚིགས་གཟིགས་ཐུབ་པ་གི་ཐབས་ལམ་གསར་བ་ཞིག་ཡིན། ཁྱོད་ཀྱིས་དྲ་མིག་བཀོལ་ཆས་དང་ཡང་ན་སྐད་འཕྲིན་དང་པོད་འཕྲིན་གྱི་ནང་དུ་ཡོད་པའི་དྲ་མིག་བཤེར་ཆས་བེད་སྤྱོད་གཏོང་ཆོག་བཤེར་ཆས་ཀྱིས་དྲ་མིག་གི་སྒང་དུ་བཤེར་བ་ཡིན་ན། ཁྱེད་རང་དྲ་རྒྱའི་ལྕགས་རི་བརྒལ་ཏེ་ཨ་རིའི་རླུང་འཕྲིན་ཁང་གི་དྲ་ངོས་སུ་འབྱོར་ཐུབ། ང་ཚོའི་དྲ་ཚིགས་ཀྱི་འབྲེལ་ཐག་བརྒྱུད་དེ་ཁྱོད་ཀྱིས་འཛམ་གླིང་གི་དྲ་ཚིགས་ཁག་ལ་རང་དབང་གིས་གཟིགས་ཆོག་དྲ་མིག་བེད་སྤྱོད་བཏང་རྗེས། གལ་ཏེ་ཁྱོད་རང་གིས་མི་གཞན་ལ་བསྐུར་འདོད་ཡོད་ན། ཁ་པར་ནས་དྲ་མིག་འདི་པར་བརྒྱབ་རྗེས། པར་སྒམ་བརྒྱུད་དེ་ནམ་རྒྱུན་ལྟར་པར་དེ་ཕན་ཚུན་བསྐུར་ཆོག་བདེ་འཇགས་ཀྱི་ཆེད་དུ་དྲ་མིག་དེ་གཟའ་འཁོར་རེ་རེ་ལ་གསར་སྒྱུར་བྱེད་བཞིན་ཡོད་པས། གཅིག་བྱས་ན་དྲ་མིག་རྙིང་པ་དེ་བཀོལ་སྤྱོད་མེད་ཀྱང་སྲིད་པས། དྲ་མིག་གི་པར་རྙིང་བ་དང་བལྟས་ཟིན་པ་གི་དྲ་ཚིགས་རྣམས་བསུབ་དགོས། VOA ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་མིག་གཟའ་ལྷག་པ་དང་པ་སངས་ཀྱི་མཚན་མོ་ཆུ་ཚོད་10་པ་གི་ཀུན་གླེང་བརྙན་འཕྲིན་བརྒྱུད་དེ་རག་ཐུབ། གཤམ་ལ་ཨེ་ཤི་ཡའི་མི་གྲངས་དུང་ཕྱུར་འགའ་ཞིག་གི་ཉིན་རེའི་འཚོ་བ་ཐད་ཀར་འབྲེལ་བ་ཡོད་པའི་བོད་ཀྱི་སྐྱེ་ཁམས་དང་རང་བྱུང་ཁོར་ཡུག་ལ་སྲུང་སྐྱོབ་ཇི་ལྟར་བྱ་དགོས་མིན་སོགས་ལ་བགྲོ་གླེང་བྱ་རྒྱུ་དང་། དེ་རིང་གི་བགྲོ་གླེང་ལས་རིམ་འདི་རྒྱ་གར་རྡ་རམ་ས་ལའི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཉམས་ཞིབ་པ་འཛམ་ལྷ་བསྟན་པ་རྒྱལ་མཚན་ལགས་བཀའ་མོལ་གནང་གི་ཕེབས་ཡོད། བསྟན་པ་རྒྱལ་མཚན་ལགས། ད་ལྟ་གོང་དུ་མའི་ཁལ་བྷག་ལེ་གིས་ཅིག་བོད་ཀྱི་ ལྕགས་ལམ་བརྒྱབ་པའི་ཚར་བའི་རྗེས་ལ་བོད་ལ་གཏེར་ཁ་སྔོག་ཡ་དེ་ཚོ་དཔེ་དེ་ཤུགས་ཆེ་རུ་ཕྱིན་པ་དང་། དེ་ནས་ཅིག་ད་ཆུ་མཛོད་རྒྱག་གི་ཡོད་ར་དེ་ཚོ་རྒྱས་ཤིང་རྒྱས་པ་སོང་སོང་། ཡིན་ན་ཁོ་རང་གི་བཀའ་མོལ་གསུང་སྟངས་དེ་ཉན་པ་ཡང་ན་ཅིག་བོད་རང་སྐྱོང་ལྗོངས་གཅིག་པོ་གསུང་གི་མེད་འགྲོ་བསམ་བསམ་དེ་འདྲ་ཅིག་ང་ཚོ་གོ་བ་ལེན་ཆོག་གི་འདུག་ད་ཁྱེད་རང་གི་ཅིག་ཁོར་ཡུག་ཉམས་ཞིབ་བྱེད་པའི་ཆ་ནས་ཅིག་བོད་སྤྱི་ཡོངས་ཀྱི་ཆ་ནས་བཤད་པ་ཡིན་ན་གཏེར་ཁ་སྔོག་གི་ཡོད་པའི་ཚན་འདི་ཅིག་ཉེན་ཚབས་ཆེ་ཆུང་ག་འདྲ་ར་ཅིག་འདུག་རྡོ་རྗེ་ཚེ་བརྟན་ལགས་བཀྲ་ཤིས་བདེ་ལེགས། ད་མའེ་ཁལ་བྷག་ལི་གིས་བཤད་པ་ནང་བཞིན་ཕྱོགས་མང་པོ་ཞིག་ག་ལ་ང་ཚོ་དཔེ་མི་སྲིད་བདེན་པ་ཆགས་བསྡད་ཀྱི་ཡོད་རེད། ད་གཏེར་ཁ་སྔོག་འདོན་གྱི་གནས་སྟངས་དེ་དཔེ་མི་སྲིད་ཛ་དྲག་པོ་ཆགས་བསྡད་ཀྱི་ཡོད་རེད། ད་ལྟ་སྤྱིར་བཏང་ནས་རྒྱ་ནག་གིས་བོད་ནང་གི་གཏེར་ཁ་ཡོད་པ་ནང་བཞིན་ཞིག་སྔོག་ཐུབ་ཀྱི་ཡོད་མ་རེད། དེ་སྔོག་མ་ཐུབ་པའི་རྒྱུ་མཚན་འདྲ་བོ་དེ། བོད་ནང་ནས་གཏེར་ཁ་གང་སྔོག་པ་དེ་འོར་འདྲེན་བྱེད་ཡ་ལ་དཔེ་མི་སྲིད་འགྲོ་སོང་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་ལྟ་རྒྱ་ནག་གཞུང་གིས་རི་ལི་ལྕགས་ལམ་བཟོ་ཡ་དང་ཨ་ནི་གཞུང་ལམ་ཡར་བཏང་ཡ། དེ་འདྲའི་གི་ལས་འཛུགས་སྐྲུན་མང་པོ་བྱས་ཚར་ཡིན་ཙང་ད་གཏེར་ཁ་སྔོག་འདོན་ཧ་ལས་པའི་རྒྱ་ཆེན་པོ་ཞིག་ཤུགས་ཆེན་པོ་ཞིག་བྱས་ཡིན་པ་གསལ་པོ་ཆགས་བསྡད་ཀྱི་རེད། དེ་སྔའི་ལྟ་བུ་ཡིན་ན། བོད་ནང་ལ་གཏེར་ཁ་ཧ་ལས་ཡོད་པ་ཤེས་ཀྱི་ཡོད་ན་ད་དུང་ཨ་ཧྥེ་རི་ཀ་དང་ཨ་ནི་ཨ་མེ་རི་ཀ། ཨོ་སི་ཁྲེ་ལི་ཡ་དེ་འདྲའི་ལ། དེ་འདྲའི་ནས་གཏེར་ཁ་སྔོག་ཅིང་ཐག་རིང་པོ་ནས་འོར་འདྲེན་བྱེད་དེ་གི་ད་རྒྱ་ནག་གཞུང་གིས་གཏེར་ཁ་སྔོག་འདོན་བྱེད་ཡ་ཡིན་པ་དེ་མ་ཚད་རྣམ་པ་ཚོ་དོ་སྣང་བྱུང་ཡོད་ཀྱི་རེད། རྒྱ་ནག་གིས་ཉེ་བའི་ཆར་ལ་ཨ་ནི་བོད་ནང་ལ་གཏེར་ཁ་ཕོན་ཆེན་པོ་རག་ཡོད་པའི་གི་དེ་འདྲའི་གསར་འགྱུར་བརྒྱུད་ལམ་ཁག་ལ་ཤུགས་ཆེན་པོ་བསྟན་གྱི་རེད། དེ་འདྲའི་གསང་བ་མ་ཡིན་པ་རྐང་བཙུགས་ནས་མི་མང་གི་གོ་ཡ་ཆེད་དུ་ཕ་ཨ་ནི་ས་ཡ་མང་པོ་དེ་འདྲའི་གཏེར་ཁ་གི་ཡོང་རག་ཡོད་པ་དང་དེ་སྔོག་ཡ་ཡིན་པ་དང་དེ་འདྲའི་གི་ཤུགས་ཆེན་པོ་བསྟན་དེ་དེ་ཚང་མ་གཏེར་ཁ་ཕོན་ཆེན་པོ་ཚོ་མ་སྔོག་ནས་ག་རེ་བྱས་ནས་བཞག་ཡིན་ན་བསམ་ཡག་གི་ཚོར་སྣང་ཞིག་སླེབས་བཅུག་ཡ། དེ་འདྲའི་གི་ཚོར་སྣང་ཞིག་སླེབས་པའི་རྗེས་ལ་ནི་རིམ་པས་བོད་ནང་གཏེར་ཁ་ཕོན་ཆེན་པོ་སྔོག་ཡ་ཡིན་པ་གསལ་པོ་ཆགས་ཡོད། སྤྱིར་བཏང་ནས་ད་ལྟ་རང་སྐྱོང་ལྗོངས་ནང་ལོགས་ལ་ད་ལྟ་རྒྱ་མ་དང་བཞེས་ཐོག་སྨད་དེ་འདྲའི་གི་གཏེར་ཁ་སྔོག་འདོན་ཤུགས་ཆེན་པོ་ཡོད་རེད། ཨ་ནི་ད་ཁམས་ས་ཆ་ཡིན་ན་ཡུལ་ལུང་དང་། ཨ་ནི་ད་ལྟ་མཚོ་སྔོན་ཞིང་ཆེན་དང་ཡིན་ན་དཔེ་མི་སྲིད་གཏེར་ཁ་ཕོན་ས་ཆ་གཞན་པ་མཚོ་སྔོན་ཞིང་ཆེན་ནང་ལོགས་གཏེར་ཁ་སྔོག་འདོན་མང་ཡོད་རེད། དམིགས་བསལ་གྱི་ད་ལྟ་སྣུམ་གྱི་རིགས་དེ་འདྲའི་ཤུགས་ཆེན་པོ་ཡོད་རེད། ཡིན་ན་དེ་མཚོ་སྔོན་ནང་གི་གཏེར་ཁ་སྔོག་འདོན་མང་པོ་ཞིག་དེ་ས་ཆ་ཁུག་ཀྱོག་དང་དེ་ད་ལྟ་བྱེ་ཐང་རིགས་དེ་འདྲ་ཡོང་བསྡད་ཀྱི་ཡིན་ཙང་ཞེ་དྲག་གི་ཕྱི་ལོགས་ལ་གནས་ཚུལ་ཆེན་པོ་ཐོན་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ད་གཏེར་ཁ་སྔོག་འདོན་དེ་བོད་ཀྱི་ཁོར་ཡུག་ལ་ཉེན་ཁ་ཆེ་ཤོས་ཤིག་དང་ཛ་དྲག་ཤོས་ཤིག་ཏུ་མ་འོངས་པ་ང་རང་ཚོས་ཅིག་ད་དེ་སྒང་ལ་ཤུགས་ཅིག་མ་བྱས་ན་ད་ཉེན་ཁ་ཞིག་གཡོལ་ཐབས་མེད་པའི་ཉེན་ཁ་ཞིག་སླེབས་བསྡད་པ་ལྟ་བུ་ཞིག་ཆགས་བསྡད་ཀྱི་ཡོད་རེད། ལགས་སོ། དེ་ནས་ད་བསྟན་པ་རྒྱལ་མཚན་ལགས། ད་ཅིག་བོད་ནང་ལོགས་ཀྱི་ཅིག་མདོ་དབུས་ཁམས་གསུམ་གྱི་ཅིག་རྒྱ་ནག་གི་གཏེར་ཁ་སྔོག་གི་ཡོད་པ་འདི་ཚོ་ལས་གྲྭ་ཁག་ཅིག་རོབ་ཙམ་ཅིག་ང་ཚོ་ཞིབ་འཇུག་ར་ཅིག་བྱས་པ་ན་ཅིག་ལས་གྲྭ་དེ་ཚོ་ཅིག་བཟོ་བ་ག་ཚོད་ཀྱི་ཚད་དེ་འདྲ་ཡོད་མེད་དང་། དེ་ནས་ཅིག་གཏེར་ཁ་སྔོག་ས་གི་ཅིག་ལས་གྲྭ་དེ་ཚོ་ཅིག་སྒེར་པ་གི་ཡིན་ན་ཅིག་རྒྱ་ནག་གཞུང་རང་ལ་རྦད་དེ་འབྲེལ་བ་ཡོད་དེ་འདྲ་ཡིན་ན་དེ་ཚོའི་སྐོར་རྣམ་པ་ཚོ་ཞིབ་འཇུག་བྱས་ཡོང་དུས་ག་རེ་ག་རེ་རྩད་གཅོད་ཐུབ་ཀྱི་འདུག་ད་ད་ལྟ་དེ་རེད། གཏེར་ཁ་སྔོག་འདོན་བྱེད་མཁན་གྱི་བཟོ་གྲྭ་མང་ཆེ་བ་ད་སྤྱིར་བཏང་རྒྱ་ནག་གཞུང་གི་གཞུང་འབྲེལ་གྱི་ད་གི་གཞུང་དེ་ལ་ད་state owned གཞུང་འབྲེལ་གྱི་བཟོ་གྲྭ་ཡིན་པ་ལ། དེ་ནང་ལོགས་ལ་ད་མ་རྩ་བཏང་ཡ་དེ་རྒྱ་ནག་གཞུང་དེ་དེ་འདྲའི་ར་བ་བཟོ་གྲྭ་དེ་གཞུང་གི་ཡིན་ན་ཡང་མ་རྩ་བཏང་མཁན་ཚང་མ་མི་སྒེར་པ་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། མ་རྩ་བཏང་མཁན་དེ་སྒེར་པ་ནང་ནས་རྒྱ་ནག་དབུས་གཞུང་གི་མི་སྣ་གལ་ཆེན་དཔོན་པོ་རིགས་དང་། ས་གནས་འདི་ད་ཞིང་ཆེན་ཡིན་ན་ཡང་རེད། རྫོང་ཡིན་ན་དེ་འདྲའི་གི་དཔོན་པོ་རིགས་དེ་འདྲའི་གི་མ་རྩ་བཏང་ནས་དེ་འདྲ་ཡིན་དུས་ད་ལྟ་གཏེར་ཁ་སྔོག་འདོན་བཟོ་གྲྭ་དེ་དཔེ་མི་སྲིད་ཤུགས་ཆེན་པོ་ཆགས་འདུག་ཨ་ནི་རྒྱ་ནག་བོད་ནང་ལ་གཏེར་ཁ་སྔོག་འདོན་བཟོ་གྲྭ་ཡོད་དེ་ངས་མང་ཆེ་དེ་རྒྱ་ནག་ནང་ནས་གཏེར་ཁ་སྔོག་འདོན་བཟོ་གྲྭ་ཆེན་པོ་དེ་འདྲ་ཆགས་འདུག་དཔེར་ན་ད་ག་ནང་གི་བོད་ནང་ལ་གཏེར་ཁ་སྔོག་འདོན་ཡོད་མཁན་གྱི་བཟོ་གྲྭ་དེ་ཚོ་མིང་དེ་ཡང་བོད་པའི་མིང་བཏགས་བཞག་རྒྱུ་དེ་འདྲ་ཡོད་རེད། ཡང་རྒྱ་རིགས་རྒྱ་ནག་གཞུང་རང་ཡིན་པ་དང་མ་རྩ་བཏང་མཁན་ཚང་མ་རྒྱ་རིགས་རང་ཡིན་པ་ཞིག་ལ་མིང་དེ་ནི། དེ་འདྲའི་བོད་ནང་གི་ས་ཆ་མིང་དེ་བོད་ཀྱི་མིང་དེ་འདྲའི་བཏགས་ཀྱི་བཟོ་གྲྭ་ཡིན་ཟེར་ཡ་དེ་འདྲའི་ཡོད་རེད། དེ་འདྲའི་ཁ་ཤས་ཁ་ཤས་ད་ལྟ་ཅིག་ཨ་ཧྥེ་རི་ཀ་དང་South America དེ་འདྲ་ལ་ཡང་ཁོང་ཚོས་ཀྱི་དེ་འདྲའི་ས་ཉོ་བྱས་ནི་གཏེར་ཁ་སྔོག་འདོན་བྱེད་ཀྱི་ཡོད་རེད། དེ་བྱས་དུས་ད་ལྟ་ད་གཏེར་ཁ་སྔོག་འདོན་བྱེད་མཁན་མང་ཆེ་དེ་རྒྱ་ནག་གཞུང་གི་བཟོ་གྲྭ་ཡིན་པ་ལ་མ་རྩ་བཏང་མཁན་དེ་སྒེར་པ་ཚོང་པ་ཆེན་པོ་དཔོན་པོ་རིགས་ཆེན་པོ་དེ་འདྲས་ཆགས་བསྡད་ཀྱི་འདུག་ལགས་སོ། ད་དེ་ནས་ད་ལྟ་ཁྱེད་རང་གོང་དུ་གསུངས་པ་ནང་བཞིན་ཅིག་བོད་ནང་གཅིག་པོ་མ་རེད། ཨ་ཧྥེ་རི་ཁ་དང་ད་ལྟ་མིན་པའི་འཛམ་གླིང་གི་ས་ཆ་ག་བ་གཏེར་ཁ་སྔོག་ས་རྒྱ་ནག་དང་འབྲེལ་བ་ཡོད་པ་ཅིག་བལྟས་པ་ཡིན་ན་ཅིག་རྒྱ་ནག་གི་འགོ་ཁྲིད་མཐོ་ཤོས་འདི་འདྲ་འདི་འདྲ་འབྲེལ་བ་ཡོད་པ་རེད་ཟེར་ཡ་སོ་ར། ཡང་ཅིག་ཞིང་ཆེན་དང་ས་ཁུལ་ར་དེ་འདྲ་རིམ་པ་གི་དཔེ་དེ་འགོ་ཁྲིད་དེ་ཚོ་འབྲེལ་བ་ཡོད་མཁན་མང་པོ་ཅིག་གསར་འགྱུར་ནང་ཐོན་ཡོང་གི་འདུག་ཅིག་བོད་ཀྱི་ས་ཆ་ནས་གཏེར་ཁ་སྔོག་ས་འདི་ཚོ་ཅིག་བལྟས་ཡོང་པ་ཡིན་ན་ཅིག་ད་བོད་རང་སྐྱོང་ལྗོངས་ཡིན་ན་རེད། དེ་མིན་པའི་བོད་རང་སྐྱོང་ས་ཁུལ་ལ་དེ་ཅིག་ས་གནས་ཀྱི་བོད་པ་གི་འགོ་ཁྲིད་དེ་ཚོ་ཅིག་དེ་འདྲ་ཡང་ཅིག་ད་རྒྱ་ནག་གི་མཐོ་རིམ་འགོ་ཁྲིད་ཚོ་གོ་སྐབས་རག་པ་ནང་བཞིན་གྱི་ཅིག་བོད་པ་དང་གྲངས་ཉུང་མི་རིགས་གཞན་པ་གི་འགོ་ཁྲིད་ཚོ་དེ་འདྲ་ཅིག་རག་གི་ཡོད་ན་མེད་ན་དེའི་སྐོར་ལ་ཅིག་རྣམ་པ་ཚོ་ག་རེ་རྩད་གཅོད་ཐུབ་ཀྱི་འདུག་ ད་ད་ལྟ་ང་ཚོས་སྔས་མ་དུས་ལྟ་ཡོང་དུས་ང་ཚོ་ཐེངས་གཅིག་ང་རང་ཚོ་ལ་རྒྱ་ནག་ནང་གི་དཔོན་པོ་ཁག་གིས་ནི་ད་ལྟ་གཏེར་ཁ་སྔོག་འདོན་བཟོ་གྲྭ་ཁག་ནང་ལ་མ་རྩ་བཏང་ཡོད་མེད་དེ་འདྲས་ཀྱི་ང་ཚོས་ཀྱིས་ཤེས་པ་རེད། ཤེས་རྒྱུ་དེ་འདྲ་བལྟས་ཡོང་དུས་ལྷ་ས་ནང་བོད་པའི་དཔོན་རིགས་ཁ་ཤས་ཤིག་ཡོད་པ་ང་ཚོས་སྔས་མ་མིང་མཐོང་ཡོད་རེད། ད་མི་དེ་སུ་ཡིན་དེ་འདྲས་ཤེས་ཀྱི་ཡོད་མ་རེད། བོད་པའི་མིང་ཡིན་པ་དེ་འདྲས་ཁ་ཤས་ཤིག་མཐོང་སོང་། ཡིན་ན་དཔེ་མི་སྲིད་ཉུང་ཉུང་རེད། དེ་ཚོ་དཔེ་མི་སྲིད་ཉུང་ཉུང་རེད། ད་བོད་པའི་གི་ས་གནས་ཀྱི་དཔོན་པོ་ཚོ་ལ་ཁེ་བཟང་ག་རེ་རག་གི་ཡོད་རེད་ཞུ་བ་ཡིན་ན། ལྐོག་ཟ་རུལ་སུངས་ཐོག་ནས། གཏེར་ཁ་སྔོག་འདོན་བྱེད་མཁན་གྱི་བཟོ་གྲྭ་དེ་ག་འདྲ་ཞིག་ཡོང་པ་ཡིན་ན་བོད་ལ་ཡོང་བའི་སྐབས་སུ་ལ། ཁོང་ཚོ་ལ་ས་གནས་སྲིད་གཞུང་ས་གནས་ཁག་དཔོན་རིགས་ཁག་གིས་རྒྱབ་སྐྱོར་ཤུགས་ཆེན་པོ་བྱེད་ཀྱི་ཡོད་རེད། ཁོང་ཚོ་ལ་ལྐོག་ཟ་རུལ་སུངས་ཀྱི་ཐོག་ནས་དཔེ་མི་སྲིད་པེ་ཤག་ཕོན་ཆེན་པོ་ཞིག་རག་ཡིན་ཙང་། དེ་འདྲའི་གི་ཐོག་ནས་ས་གནས་ཀྱི་དཔོན་རིགས་དང་རྒྱ་མིའི་དཔོན་རིགས་དེ་ཡིན་དེ་ཡིན་བོད་པའི་དཔོན་རིགས་འདི་འདྲའི་གི་ཡང་ད་ལྟ་གཏེར་ཁ་སྔོག་འདོན་བཟོ་གྲྭ་ཁག་དང་མཉམ་དུ་ལ་ངན་པ་ལམ་ངན་པ་ལོང་མཉམ་འབྲེལ་བྱས་ནས་ནི་དེ་འདྲའི་གི་པེ་ཤག་ཟ་གི་ཡོད་པ་དེ་འདྲའི་གནས་ཚུལ་མང་པོ་ཡོང་གི་འདུག་ལགས་སོ། ང་ཚོས་འདི་ནས་བར་མཚམས་ཅུང་ཙམ་ཅིག་བཞག་ནས་མུ་མཐུད་དུ་བགྲོ་གླེང་བྱ་རྒྱུ་ཡིན། ད་ཆ་Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་རྒྱང་སྲིང་ཁག་དྲ་རྒྱའི་ཐོག་ལ་ཡོད། ཀུན་གླེང་བརྙན་འཕྲིན་གྱི་གསར་འགྱུར་དང་གླེང་མོལ་གྱི་ལས་རིམ་དང་། བོད་དང་རྒྱལ་སྤྱིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དྲ་བརྙན་གསར་འགྱུར། ཡང་དྲ་རྒྱའི་ནང་ལ་བོད་དང་འབྲེལ་བའི་གནས་ཚུལ་གྱི་ལས་རིམ་དྲ་སྣང་གི་བོད་དང་། དེ་བཞིན་གནད་དོན་འདྲ་མིན་ལ་གླེང་བའི་དཔྱད་ཞིབ་ཀྱི་ལས་རིམ་བཅས་ཡོད། ད་དུང་བརྗོད་གཞི་དམིགས་བསལ་ཅན་གྱི་ལེ་ཚན་མི་འདྲ་བ་དགུ་ཙམ་ཡོད་པ་དེ་དག་ཐེ་བའི་བོད་དང་རྒྱལ་སྤྱིའི་ཉིན་རེའི་གནས་ཚུལ་ཞིབ་ཅིང་རྒྱས་པ་རྒྱང་སྲིང་ཞུས་པའི་ཨ་རིའི་རླུང་འཕྲིན་ཁང་གི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་དང་། འཛམ་གླིང་གི་གསར་འགྱུར་གསར་ཤོས་ཁག་ངོ་སྤྲོད་ཞུས་པའི་འགོ་བརྗོད་གསར་འགྱུར་གྱི་དྲ་བརྙན་བརྙན་འཕྲིན་ལེ་ཚན་དང་། དྲ་བརྙན་གླེང་མོལ་ཅེས་པའི་ལེ་ཚན་གཉིས་ཀ་ང་ཚོའི་དྲ་རྒྱའི་ཐོག་ལ་ཡོད། ལགས་སོ། དེ་ནས་བསྟན་པ་རྒྱལ་མཚན་ལགས། ད་འདི་འཛམ་གླིང་གི་སའི་གོ་ལའི་བྱང་སྣེ་དང་ལྷོ་སྣེ་དེ་དཔེ་དེ་ད་འཛམ་གླིང་གི་འཁྱགས་རོམ་ཆེ་ཤོས་དེ་དཔེ་ད་གཉིས་རེད། དེ་ནས་བོད་འདི་འཛམ་གླིང་གི་དེ་ད་རྩེ་མོ་གསུམ་པ་དེ་རེད་ཟེར། ད་དཔེ་དེ་འཁྱགས་རོམ་འདྲ་གང་གི་དེ་འདྲ་བསྡམས་བསྡད་ཡོད་པ་དེ་འདྲ་རེད། ད་ཅིག་པར་ད་དེ་འདྲ་རྒྱབ་པ་ར་དེ་འདྲ་བལྟས་ཡོང་པ་ཡིན་ན་ཅིག་འཛམ་གླིང་གི་ལྷོ་སྣེ་དང་བྱང་སྣེ་དེ་ནས་བོད་ད་དེ་འདྲ་དཔེ་ད་གངས་རི་དེ་ཚོ་དཔེ་དེ་ད་བཞུར་འགྲོ་གི་ཡོད་པ་དེ་འདྲ་ཉེན་ཚབས་ཆེན་པོ་ཅིག་ད་འཛམ་གླིང་གི་བྱང་སྣེ་དང་ལྷོ་སྣེ་གཉིས་ཀ་འཕྲད་ཀྱི་འདུག་ཟེར་ཏེ་དཔེ་དེ་མཐོང་རྒྱུ་ཡོད་རེད། ད་བོད་ཀྱི་དཔེ་དེ་གངས་རི་ར་དེ་ཚོ་དཔེ་དེ་ཅིག་ད་གནས་སྟངས་ག་འདྲ་ར་ཅིག་ཆགས་ཡོད་རེད། ད་ལྟ་རྡོ་རྗེ་ཚེ་བརྟན་ལགས་དེ་རེད། ད་བོད་དེ་གོ་ལའི་སྣེ་མོ་གསུམ་པ་ཡིན་ཟེར་ནས་ད་ལྟ་དཔེ་མི་སྲིད་ཤུགས་ཆེན་པོ་ཞིག་རྒྱ་ཆེན་པོ་ཞིག་བཤད་བསྡད་ཀྱི་ཡོད་རེད། བཤད་མཁན་དེ་ཡང་བོད་པ་རང་གས་མ་རེད། རྒྱ་ནག་གི་ཚན་རིག་པ་དེ་འདྲས་བཤད་ཀྱི་ཡོད་རེད། ཕྱིའི་གི་ཚན་རིག་པ་བཤད་ཀྱི་ཡོད་རེད། བོད་དེ་གོ་ལའི་སྣེ་མོ་གསུམ་པ་ཡིན་ཟེར་བཤད་ཡག་གི་རྒྱུ་མཚན་དེ་ཡང་། བྱང་གི་སྣེ་མོ་དང་ལྷོ་གི་སྣེ་མོ་གཉིས་མར་ཕར་ཕུད་པ་ཡིན་ན། གངས་རི་མང་ཤོས་དེ་བོད་མཐོ་སྒང་དེ་ཆགས་བསྡད་ཡོད། དེ་ཡིན་ཙང་བོད་དེར་གོ་ལའི་སྣེ་མོ་གསུམ་པ་ཟེར་ནས་བཤད་ཀྱི་ཡོད་རེད། གོ་ལའི་སྣེ་མོ་གསུམ་པ་ཡིན་པའི་དབང་གིས། ཨ་ནི་ཨེ་ཤེ་ཡ་ནང་གི་ཆུ་བོ་ཆེ་ཤོས་ཚང་མ་བོད་ནས་ཡོང་གི་ཡོད་པ་དང་། ཨ་ནི་བོད་ཁུལ་བོད་དེ་དཔེ་མི་སྲིད་ཀྱི་གནམ་གཤིས་གྲང་མོ་ཡོད་པ་དེ་འདྲའི་གནད་དོན་མང་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། དཔེར་ན་ད་ལྟ་ང་ཚོ་གཏན་འཇགས་འཁྱགས་རོམ་ཟེར་བ་རེད། འཁྱགས་རོམ་དེ་འདྲས་བོད་མཐོ་སྒང་དེར་འཁྱགས་རོམ་མང་ཤོས་ཡིན་ཟེར་ནས་བཤད་ཀྱི་ཡོད་རེད། མང་ཤོས་ཡིན་པ་ཙམ་མ་ཟད་འཁྱགས་རོམ་གང་ཡོད་པ་དེ་བཞུ་སོང་ན་ཚང་མ་འཐུང་ཆུ་གཙང་མ་ཆགས་ཀྱི་ཡོད་པ་དེ་འདྲས་ཀྱི་དཔེ་མི་སྲིད་ཕན་ཐོགས་ཆེན་པོ་ཆགས་བསྡད་ཀྱི་ཡོད། ད་ཡིན་ན་ཡང་ད་ཉེ་བའི་ལོ་བཅུ་ཕྲག་ཁ་ཤས་ཤིག་རིང་ལ་ག་རེ་ཆགས་བསྡད་ཀྱི་ཡོད་ལབ་ན། བོད་མཐོ་སྒང་གི་གངས་རི་དེ་ཚོ་མུ་མཐུད་ནས་བཞུ་བསྡད་ཀྱི་ཡོད་རེད། གལ་སྲིད་བོད་མཐོ་སྒང་གི་གངས་རི་དེ་ཚོ་མུ་མཐུད་ནས་བཞུ་བ་ཡིན་ན། ཨེ་ཤེ་ཡ་ནང་གི་ཆུ་བོ་ཆེ་ཤོས་དེ་ཚོ་གི་སྐམ་འགྲོ་བ་ཙམ་མ་ཟད། བོད་མཐོ་སྒང་རང་ལ་དཔེ་མི་སྲིད་ཀྱི་དཀའ་ངལ་ཆེན་པོ་ཞིག་དང་ཉེན་ཁ་ཆེན་པོ་ཞིག་འཕྲད་ཀྱི་ཡོད་པ་དཔེ་མི་སྲིད་གསལ་པོ་ཆགས་བསྡད་ཀྱི་རེད། གང་ཡིན་ཟེར་ན་ང་རང་ཚོ་བོད་མཐོ་སྒང་དེ་ལ་ཆར་པ་ཤུགས་ཆེན་པོ་རྒྱག་གི་ཡོད་མ་རེད། གསལ་པོ་རེད། ཆར་པ་རྒྱག་གི་མེད་ཡིན་ཙང་ང་ཚོའི་བོད་མཐོ་སྒང་གི་རྩྭ་ཐང་ཡིན་ན་ཡང་རེད། ཞིང་ཁ་ཡིན་ན་ཡང་རེད། ས་ཆ་དེ་ལ་རྩྭ་རྩི་ཤིང་ག་འདྲས་ཤིག་སྐྱེ་གི་ཡོད་ན་དེ། བོད་མཐོ་སྒང་གི་ཆུ་བོ་མང་པོ་ཞིག་ཡོད་པ་དེ་ཚོར་བརྟེན་ནས་བྱུང་བསྡད་ཀྱི་དེ་ཡིན་དུས། གལ་སྲིད་གངས་རི་དེ་ཚོ་ཤུགས་ཆེན་པོ་ཞིག་བཞུ་སོང་བ་ཡིན་ན། བོད་ནང་གི་ཆུ་བོ་མང་པོ་ཞིག་རིམ་པས་སྐམ་འགྲོ་བ་དེ་དེ་སྐམ་སོང་བ་ཡིན་ན། ཆུ་བོ་སྔོན་ཆུ་བོ་ཡོད་པའི་གཡས་གཡོན་ལ་ཆགས་ཡོད་པའི་གི་ཞིང་ཁ་ཡིན་ན་ཡང་རེད། གྲོང་གསེབ་ཡིན་ན་རེད། དེ་ཚོ་ཚང་མ་ལ་དཀའ་ངལ་ཆེན་པོ་ཞིག་འཕྲད་ཡིན་པ་གསལ་པོ་ཆགས་བསྡད་རེད། གཉིས་ནས། བོད་མཐོ་སྒང་གི་གངས་རི་དེ་ཚོ་བཞུ་སོང་བ་ཡིན་ན་བོད་མཐོ་སྒང་དེ་སྤྱིར་བཏང་མཐོ་སྒང་ཟེར་ཡོང་དུས་རང་བཞིན་གྱི་བོད་ནང་ལ་གངས་རི་མང་པོ་ཡོད་པ་དང་རི་བོ་མང་པོ་ཡོད་པ་གསལ་པོ་བསྟན་གྱི་ཡོད་རེད། དེ་གངས་རི་བཞུ་སོང་བ་ཡིན་ན་ང་ཚོས་ད་གངས་རི་ར་བས་བསྐོར་བའི་ཞིང་ཁམས་ཟེར་བཤད་བསྡད་ཀྱི་ཡོད་རེད། གངས་རི་ར་བས་བསྐོར་བའི་ཞིང་ཁམས་ཤིག་མུ་མཐུད་ནས་ཆགས་ཀྱི་རེད་དམ་མ་རེད། གངས་རི་དེ་ཚོ་མུ་མཐུད་ནས་བཞུ་སོང་བ་ཡིན་ན་བོད་མཐོ་སྒང་ལ་བྲག་རི་མང་པོ་ཞིག་ཆགས་ནས་བྲག་རི་དེ་གིས་རིམ་པས་བོད་མཐོ་སྒང་གི་མཛེས་སྡུག་ལ་དཔེ་མི་སྲིད་སྐྱོན་ཆེན་པོ་ཞིག་བྱེད་ཀྱི་ཡོད་པ་དང་། དེ་ཙམ་མ་ཟད་བོད་ཀྱི་བར་སྣང་གི་ཚ་དྲོད་དབྱར་ཁ་ཚ་དྲོད་ཧ་ལས་ཀྱི་ཆེན་པོ་ཞིག་དང་། དགུན་ཁ་བར་སྣང་ལ་ཧ་ལས་ཀྱི་གྲང་མོ་ཆགས་ཡ་དང་། དེ་ཡིན་དུས་བོད་ཀྱི་ཁོར་ཡུག་ལ་གངས་རི་བཞུ་སོང་བ་ཡིན་ན་ ཧ་ལས་ཀྱི་ཉེན་ཁ་ཆེན་པོ་ཞིག་སྤྲད་ཀྱི་ཡོད་པ་གསལ་པོ་གསལ་རྐྱང་རེད། ཉེ་བའི་ལོ་མང་པོ་རིང་ལ་བོད་མཐོ་སྒང་གི་གངས་རི་དེ་མུ་མཐུད་ནས་ཞུ་བསྡད་པ་ཞིག་མ་གཏོགས་པའི་སྔས་མ་ནང་བཞིན་གྱི་དབྱར་ཁ་ཞུ་དགུན་ཁ་རང་འཇགས་བསགས་བསྡད་ཡ་དེ་བྱེད་མ་ཐུབ་པ་ཞིག་ཤུགས་ཆེན་པོ་བྱུང་། དེ་ཡང་དམིགས་བསལ་ཁམས་དང་ཨ་མདོ་ཕྱོགས་ལ་ཤུགས་ཆེན་པོ་ཡོང་གི་ཡོད་རེད། ལགས་སོ། ད་འདི་ནས་དེ་ཅིག་ད་ལྟ་བར་དུ་ང་ཚོ་ཅིག་བོད་མི་རིགས་ཀྱི་ངོ་བོ་ཉམས་ཡ་དང་བོད་མི་རིགས་རྩ་བརླག་འགྲོ་ས་གི་ཉེན་ཁ་འབྱུང་ས་གཙོ་བོ་ཅིག་དཔེ་དེ་བོད་པ་མི་རིགས་ཉུང་དྲགས། མི་གྲངས་ཉུང་དྲགས་དང་དེ་ནས་སྐད་ཡིག་བརླག་འགྲོ་གི་རེད་ཟེར་དེ་འདྲ་སྐད་རྒྱག་ས་གཙོ་བོ་དེ་ད་ལྟ་བར་དུ་ཅིག་ཡིན་ན། ད་ད་ལྟ་ཁྱེད་རང་གོང་དུ་བཀའ་མོལ་གནང་སྟངས་དེ་ཉན་པ་ཡོང་ན། རང་བྱུང་ཁོར་ཡུག་དཔེ་དེ་སྐམ་པ་ཡིན་ན་བོད་པ་དཔེ་དེ་འཚོ་གནས་མི་ཐུབ་པ་དཔེ་དེ་ཅིག་ཁོར་ཡུག་གི་ངོས་ནས་བོད་མི་རིགས་དཔེ་དེ་རྩ་བརླག་འགྲོ་རྒྱུའི་ཉེན་ཁ་ད་ལྟ་ཆེ་ཡོད་ཉེན་ཡོད་པ་བཟོ་འདྲ་ཅིག་མི་འདུག་གས། ལགས་རེད་ལགས། རྡོ་རྗེ་ཚེ་བརྟན་ལགས། དེ་དཔེ་གསལ་པོ་གསལ་རྐྱང་རེད། ད་ལྟ་གངས་རི་ཞུ་བ་གཅིག་པོ་མ་རེད། བོད་མཐོ་སྒང་ལ་ད་ལྟ་ང་རང་ཚོ་རྣམ་པ་ཚོས་དོ་སྣང་བྱུང་ཡོད་ན་ཡོད་མེད་དེ་ཤེས་མ་སོང་། ཡིན་ན་ཡང་ད་ང་ཚོ་ངས་ད་གིན་གོང་དུ་ཞུས་པ་ནང་བཞིན་བོད་ལ་ཆར་པ་རྒྱག་གི་ཡོད་མ་རེད། ཡིན་ནའང་དབྱར་ཁ་རྩྭ་ཐང་སྔོ་ལྡིང་བྱས་ནས་རྩྭ་ཐང་སྒང་ལ་མེ་ཏོག་སྐྱེ་ཡ་དང་རྩྭ་ཐང་ཡག་པོ་སྐྱེ་ཡ་དང་ཞིང་ཁ་སྐྱེ་ཡ་དང་ཨ་ནི་ས་ཆ་མང་པོ་ཞིག་ཤིང་ནགས་མཐུག་པོ་སྐྱེ་ཡ་དེ་ཚོ་ཚང་མ་བོད་མཐོ་སྒང་ལ་གངས་རི་མང་པོ་ཡོད་པ་དེ་ཞུ་ནས་ཆུ་བོ་ཡོང་ཡ་དང་། བོད་མཐོ་སྒང་གི་ས་ཆ་བརྒྱ་ཆ་70་ལྷག་ཙམ་གཏན་འཇགས་འཁྱགས་རོམ་ཟེར་ཡ་དེ་འོག་ལ་ཡོད་རེད། པར་མ་ཕྲོ་སི་ཊི་ལབ་རོ། གཏན་འཇགས་འཁྱགས་རོམ་ཟེར་ཡ་དེ་ས་ཡི་འོག་ལ་ད་ལྟ་དེ་ཆགས་དེ་ཆར་པ་ས་དང་ཆུ་གཉིས་མཉམ་དུ་ཆར་པ་ཆགས་དེ་དེ་འདྲ་ཞིག་རེད། དེ་གི་དཔེ་མི་སྲིད་ཕན་ཐོགས་ཆེན་པོ་ཡོང་གི་རེད། བོད་ལ་དབྱར་ཁ་ཟླ་བ་3་ལ་རང་བཞིན་གྱི་ཉི་མའི་དྲོད་དང་བར་སྣང་གི་དྲོད་དབང་གིས་གཏན་འཇགས་འཁྱགས་རོམ་དེ་ཚོ་ཞུ་ཡོང་བའི་སྐབས་སུ་ལ་ས་འོག་ལ་རིམ་པས་ཆུ་ཆགས་ཡོང་གི། ཆུ་ཡོང་བའི་སྐབས་སུ་ལ་ཨ་ནི་སྒང་ལ་རྩྭ་རྩི་ཤིང་ཡག་པོ་སྐྱེ་ཡག་དང་དེ་འདྲའི་གི་ཕན་ཐོགས་ཆེན་པོ་ཡོང་གི་རེད། ཡང་དགུན་ཁ་དེ་རང་འཇགས་ཆར་པ་ཆགས་ནས་རང་འཇགས་ས་དེ་དེ་སྔོན་ལོ་མང་པོ་ཞིག་དེ་སྐོར་ར་རྒྱབ་ཐུབ་ཀྱི་རེད། ད་ཉེ་བའི་ལོ་ཤས་ལོ་མང་པོ་ཞིག་ལ་གཏན་འཇགས་འཁྱགས་རོམ་དེ་ཞུ་འགྲོ་གི་རེད། རྣམ་པ་ཚོ་གཏན་འཇགས་འཁྱགས་རོམ་དེ་ག་འདྲ་ཡིན་ན་བསམ་ན། ད་ལྟ་བོད་ལ་ན་འདམ་ཡོད་བ། ན་འདམ། ན་འདམ་དེ་ག་རེ་ཞུ་བ་ཡིན་ན། གཏན་འཇགས་འཁྱགས་རོམ་ཞུ་སོང་ན་སྤང་དེ་ལིང་བྱས་ནས་སྤང་སོབ་སོབ་ཆགས་ཡོང་། སྤང་གུར་ཆུ་སླེབས་ཡོང་གི་རེད། དེ་ཞུ་ཚད་མང་ཤུགས་ཆེན་པོ་ཞུ་ཆགས་སོང་བ་ཡིན་ན་སྤང་གི་འོག་དེ་ཆུ་དེ་ཚོ་རིམ་པས་སྐམ་ནས་སྤང་མར་རྡིབ་སོང་ཡིན་ན་སྤང་ཁ་ཕྱེ་ཡོང་གི་རེད། སྤང་ཁ་ཕྱེ་སོང་ཡིན་ན་བོད་མཐོ་སྒང་དེ་ས་ཆ་གཞན་དང་མ་འདྲ་བའི་ཧ་ལས་ཀྱི་ཉི་མའི་དྲོད་ཆེན་པོ་རེད། ཉི་མའི་དྲོད་ཚ་བོ་རེད། དེ་ག་རེ་བྱས་ནས་ཡོང་གི་ཡོད་རེད་ཟེར་ན། བོད་མཐོ་སྒང་དེ་མི་ཊར་4500་སྒང་ལ་ཡོད་པའི་མཐོ་སྒང་ཆེས་མཐོ་ཆེ་ཤོས་ཤིག་ཏུ་མཐོ་ཤོས་དེ་ཡིན་པའི་དབང་གིས་ཉི་མའི་དྲོད་གཞན་ལས་མ་འདྲ་བའི་ཚ་དྲོད་ཆེ་བ་ཡོད། དེའི་སྒང་ལ་འཛམ་གླིང་གོ་ལའི་ཚ་དྲོད་རྒྱས་དང་རྒྱས་བཞིན་པ་རེད། དེ་ཡིན་དུས་བོད་མཐོ་སྒང་གི་ཚ་དྲོད་འཕར་ཚད་དེ་འཛམ་གླིང་སྤྱི་ལས་ལྡབ་གཉིས་མང་ཡོད་རེད། དེ་ཡིན་དུས་རྒྱ་གར་ནང་ལ་བོད་ཚ་དྲོད་མཐོ་ཚད་འཕར་ཚད་དེ་ཀླད་ཀོར་1་ཡིན་ན་བོད་ནང་ཀླད་ཀོར་3་དེ་འདྲས་ཆགས་བསྡད་ཀྱི་ཡོད། ཚེག་གཉིས་དང་གསུམ་དེ་འདྲས་ཆགས། དེ་འདི་ད་དེ་འདྲའི་དབང་གིས་བོད་མཐོ་སྒང་གི་གཏན་འཇགས་འཁྱགས་རོམ་རྩྭ་ཐང་འོག་ལ་ཡོད་པའི་གི་སྤང་གི་ས་འོག་ལ་ཡོད་པའི་གི་ཆར་པ་དེ་ཚོ་ས་དང་ཆར་པ་མཉམ་དུ་ཆགས་འཁོད་འཁྱེར་བསྡད་རྒྱུ་དེ་ཚོ་རིམ་པས་ཞུ་འགྲོ་གི་ཡོད། ཞུ་འགྲོ་བ་ཡིན་ན་གོང་དུ་ཞུ་བ་རེད། སྤང་དེ་ཚོ་འོག་གི་ཆུ་དེ་བརླག་ཟིན་ན་སྤང་མར་རྡིབ་འགྲོ་གི། སྤང་མར་རྡིབ་ན་སྤང་ཁ་ཕྱེ་ཡོང་གི་རེད། ད་ཅིག་དེ་འོ་ན་ད་བོད་ཀྱི་དཔེ་དེ་འཁྱགས་རོམ་དེ་ཚོ་བཞུར་དགོས་ཡ། དེ་ནས་སའི་འོག་གི་དཔེ་དེ་གཏན་འཇགས་ཀྱི་འཁྱགས་རོམ་དེ་ཚོ་ཅིག་བཞུར་དགོས་ཡ་གི་ད་རྒྱུ་རྐྱེན་མང་པོ་ཅིག་ཡོད་ཀྱི་རེད། དེ་ཅིག་ཐད་ཀར་དཔེ་དེ་ཅིག་འབྲེལ་བ་ཡོད་པ་དེ་དཀའ་ངལ་འདི་ཁྱེད་རང་བལྟས་ན་ག་བ་ནས་ཡོང་གི་འདུག་ད་དེ་ཟེར་ན་འདི་རེད། ད་ང་ཚོ་གཏན་འཇགས་འཁྱགས་རོམ་ཞུ་ཡ་ལ་རྒྱུ་རྐྱེན་གཉིས་ཆགས་ཡོད་རེད། གཅིག་དེ་ད་ཡོངས་གྲགས་རེད། འཛམ་གླིང་ད་ལྟ་བར་ན་འཛམ་གླིང་ཚ་དྲོད་རྒྱས་དེ་སྐྱོན་ཆེན་པོ་ཆགས་རེད། དེའི་དབང་གིས་བོད་ཙམ་མ་རེད། བྱང་གི་སྣེ་མོ་དང་ལྷོ་གི་སྣེ་མོ་ག་ས་གང་ཡིན་ལ་གངས་ཞུ་ཡག་དང་གཏན་འཇགས་འཁྱགས་རོམ་ཞུ་ཡག་ཤུགས་ཆེན་པོ་ཡོང་གི་རེད། བོད་ནང་ལ་གཏན་འཇགས་འཁྱགས་རོམ་ཞུ་ཡག་གི་རྒྱུ་རྐྱེན་གཙོ་བོ་གཅིག་དེ་གོ་ལའི་ཚ་དྲོད་རྒྱས་པའི་དབང་གིས་བྱུང་ནས་ནི་བོད་ཀྱི་ད་ལྟ་ཁམས་དང་ཨ་མདོ་ས་ཆ་མང་པོ་ཞིག་ལ་བྱེ་ཐང་འགྱུར་འགྲོ་ཡ། གཏན་འཇགས་འཁྱགས་རོམ་ཞུ་བྱས་དེའི་དབང་གིས་ནི་ས་ཆ་མང་པོ་ཞིག་བྱེ་ཐང་འགྱུར་འགྲོ་ཡ་སྐྱོན་དེ་བྱུང་གི་ཡོད་རེད། གཏན་འཇགས་འཁྱགས་རོམ་ཞུ་ཡག་རྒྱུ་རྐྱེན་གཞན་པ་གཅིག་དེ། ཚན་རིག་དང་མ་མཐུན་པའི་འཛུགས་སྐྲུན་ཤུགས་ཆེན་པོ་བྱས་བཞག་དབང་གིས་བྱུང་གི་ཡོད་རེད། དཔེར་ན་རྒྱ་ནག་གིས་ད་ལྟ་གོར་མོ་ནས་ལྷ་ས་བར་ལ་རི་ལི་ལྕགས་ལམ་བཟོ་ཡ་དེ་གཏན་འཇགས་འཁྱགས་རོམ་ཡོད་ས་གི་ས་ཆ་མང་པོ་ཞིག་བྱས་བཞག་ཡོད་རེད། དེའི་དབང་གིས་ད་ལྟ་ནི་གཏན་འཇགས་འཁྱགས་རོམ་ལ་ཞུ་ཡ་ཤུགས་ཆེ་རུ་འགྲོ་ཡ་དེ། ཡང་གཏན་འཇགས་འཁྱགས་རོམ་ཡོད་ས་གི་རྩྭ་ཐང་དེ་འདྲའི་སྒང་ལ་གཞུང་ལམ་བཟོ་ཡ་དང་ཡང་དེ་འདྲའི་ལ་འཛུགས་སྐྲུན་ཤུགས་ཆེན་པོ་བྱས་ཡ་དེ་འདྲའི་དབང་གིས་གཏན་འཇགས་འཁྱགས་རོམ་ཡོད་པ་དེ་ཞུ་བསྡད་ཡ་ཞུ་ཚད་དེ་མགྱོགས་རུ་འགྲོ་ཡ་དང་དེ་འདྲའི་དཔེ་མི་སྲིད་ཤུགས་རྐྱེན་ཆེན་པོ་བྱུང་གི་རེད། དེ་ཡིན་དུས་རྒྱ་ནག་གཞུང་གིས་ད་ལྟ་རི་ལི་ལྕགས་ལམ་བཟོས་ཏེ་ནི་གཏན་འཇགས་འཁྱགས་རོམ་མ་ཞུ་བའི་གི་ཐབས་དང་ཇུས་མང་པོ་བྱས་ཡིན་ཟེར་གི་ཡོད་རེད། དེ་ཡང་ད་དུང་རི་ལི་ལྕགས་ལམ་དཔེར་ན་རི་ལི་ལྕགས་ལམ་བཏིང་པའི་སྐབས་སུ་ལ་རི་ལི་ལྕགས་ལམ་སྒང་ལ་རྡོ་ཞིབ་ཞིབ་མང་པོ་ཞེ་པོ་ཞིག་བཀྲམ་དགོས་ཀྱི་ཡོད་རེད། དེ་ཡིན་དུས་རྡོ་ཞིབ་ཞིབ་དེ་ཚོ་གིས་ཉི་མའི་དྲོད་མང་འཐེན་ཡ་དང་ཨ་ནི་སྤང་མང་པོ་ཞིག་འཕྲོ་བརླག་བཏང་ཡིན་དུས་སྤང་འོག་ལ་ཉི་མའི་དྲོད་ཐད་ཀར་འགྲོ་ཡ་ཉི་མའི་འོད་ཐད་ཀར་འགྲོ་ཡ་ནས་ས་འོག་ཆར་པ་ཞུ་ཡ་དེ་འདྲའི་གི་སྐྱོན་མང་པོ་ཞིག་བྱུང་གི་ཡོད་རེད། ལགས་སོ། ད་དེ་ཟེར་དུས་ཅིག་ད་ང་ཚོ་ཅིག་ བོད་པའི་གི་ངོས་ཀྱི་དཔེ་དེ་བོད་པའི་ཁེ་ཕན་གཅིག་པོ་བསམ་བློ་བཏང་པ་ཡིན་ན་ཅིག་བོད་པ་གཅིག་པོ་ཅིག་རྩ་མེད་ཕྱིན་པ་ཡིན་ན་ཅིག་བོད་ཀྱི་ས་ཆ་དང་བོད་མི་རིགས་གཉིས་འགྲོ་གི་རེད། དེ་བོད་པ་ཡིན་ན་ཅིག་ས་ཡ་6་ཙམ་ཅིག་རེད། ད་བོད་ཀྱི་ས་ཆ་དེ་ཕྱིན་པ་ཡིན་ན་དེ་ཙམ་རེད། ཡིན་ན་ད་དེ་ལས་རྒྱ་ཆེ་ས་ཅིག་བལྟས་པ་ཡིན་ན་ཨེ་ཤི་ཡ་དང་ལྷོ་ཨེ་ཤི་ཡ་དང་ལྷོ་ཤར་ཨེ་ཤི་ཡ་རྒྱལ་ཁབ་ཀྱི་མི་མང་དུང་ཕྱུར་མང་པོ་ཅིག་ག་དཔེ་དེ་འཐུང་ཆུ་ར་དེ་འདྲ་དཔེ་དེ་རྩ་འགག་འགྲོ་ཡ་འདི་འདྲ་གི་ཉེན་ཁ་དེ་ད་དཔེ་དེ་རྒྱ་ཆེ་ས་ནས་ཡོང་གི་འདུག་བ། ཅིག་རྣམ་པ་ཚོ་ད་ཁོར་ཡུག་སྲུང་སྐྱོབ་ར་དེ་འདྲ་གི་ཚོགས་འདུ་ར་དེ་ཕེབས་དུས་ཅིག་ད་རྒྱ་གར་གྱི་དེ་མིན་པའི་བོད་ཀྱི་ཆུ་བོ་ཁག་ལ་འབྲེལ་བ་ཡོད་པའི་རྒྱལ་ཁབ་དེ་ཚོ་གི་ཅིག་བོད་ཀྱི་མཐོ་སྒང་ས་ཁུལ་འདི་འདི་འདྲ་ཉེན་ཁ་འཕྲད་ཀྱི་ཡོད་དེ་ཤེས་ཀྱི་འདུག་གས། ཅིག་ཤེས་ཀྱི་ཡོད་པ་ཡིན་ན་ཁོ་རང་ཚོ་ཅིག་འགོག་ཐབས་ར་དེ་འདྲ་འབད་བརྩོན་འདྲ་ཅིག་བྱེད་ཀྱི་འདུག་གས། རེད། ད་དེ་དྲི་བ་ཡག་པོ་ཞུས་རེད། སྤྱིར་བཏང་འཛམ་གླིང་ནང་ཡོངས་གྲགས་རེད། བོད་མཐོ་སྒང་དེ་འཛམ་གླིང་ནང་མཐོ་སྒང་གཞི་རྒྱ་ཆེ་ཤོས་དང་མཐོ་སྒང་མཐོ་ཤོས་དེ་ཡིན་ཟེར་ནས་བཤད་གི་ཡོད། ཕྱོགས་གཅིག་ནས་ཡང་བོད་མཐོ་སྒང་དེ་གོ་ལའི་སྣེ་མོ་གསུམ་པ་ཡིན་ཟེར་ནས་བཤད་གི་ཡོད་རེད། ཡང་བོད་མཐོ་སྒང་དེ་ཨེ་ཤི་ཡའི་ཆུ་ཡི་བང་མཛོད་ཡིན་ཟེར་ནས་བཤད་གི་རེད། ཡང་བོད་མཐོ་སྒང་དེ་རྒྱ་གར་དང་རྒྱ་ནག་ལ་ཆར་པ་ག་འདྲས་རྒྱབ་མ་རྒྱབ་དེ་ཡང་བོད་མཐོ་སྒང་ལ་ཐུག་ཡོད་ཟེར་ནས་བཤད་གི་རེད། དཔེར་ན་བོད་རྒྱ་གར་ནང་གི་ཆར་དུས་ཀྱི་དུས་ཚོད་ནམ་ཟླ་དེ་མཚམས་མཚམས་མགྱོགས་རུ་ར་མཚམས་མཚམས་ག་ལེ་ཆ་ནས་དུས་ཚོད་ཏག་ཏག་ཞིག་མ་ཡོང་བ་དེ་ཚོ་བོད་མཐོ་སྒང་ལ་ཤུགས་དང་འབྲེལ་བ་འདུག་ཟེར་ནས་བཤད་གི་རེད། ཨ་ནི་བོད་མཐོ་སྒང་གི་ནས་ཆུ་བོ་དེ་ཚོ་ཚང་མ་ཨེ་ཤི་ཡའི་རྒྱལ་ཁབ་ཚང་མ་འགྲོ་གི་ཟེར་བཤད་གི་ཡོད་རེད། དེ་ཡང་མང་པོ་བཤད་བསྡད་གི་ཡོད། དེ་ཡང་དངོས་སུ་ང་ཚོ་ད་ཁོར་ཡུག་ཚོགས་ཆེན་དེ་འདྲ་མང་པོ་བཅར་ཕ་གིར་བཤད་ཡོང་བའི་སྐབས་སུ་ཁོང་ཚོས་གི་དེ་འདྲའི་གི་ཁ་གསལ་བོ་ཞིག་ཤེས་ཀྱི་མི་འདུག་དེ་ཤེས་ཀྱི་མེད་ཡིན་ཙང་ང་ཚོས་ཁོང་ཚོར་ད་ཕ་བོད་རྒྱ་གར་ནང་ཆར་པ་རྒྱག་མ་རྒྱག་ག་དུས་རྒྱག་མ་རྒྱག་བོད་མཐོ་སྒང་ལ་ཤུགས་རྐྱེན་ཡོད་ཟེར་གསལ་བཤད་བྱས་ཡོང་དུས་ཁོང་ཚོས་ཨ་ལས་ཟེར་ཡ་དེ་འདྲ་ཤུགས་ཆེན་པོ་ཡོང་གི་འདུག་ད་སྤྱིར་བཏང་གི་བོད་ནང་གི་ཆུ་བོ་དེ་ཚོ་ཚང་མ་བོད་ནས་རྒྱ་ནག་བོད་ཀྱི་ཆུ་བོ་དེ་ཚོ་ཚང་མ་ཨེ་ཤི་ཡའི་རྒྱལ་ཁབ་གཞན་དང་གཞན་ལ་འགྲོ་གི་ཡོད་པ་དེ་མང་པོ་ཞིག་ཤེས་ཀྱི་འདུག་དཔེར་ན་ད་ལྟ་ཐའི་ལེན། ལའོ་སི། ཀམ་བོ་ཌི་ཡ། ཝེ་ཏི་ནམ། ཨ་ནི་རྒྱ་གར། བང་ལ་དེཤ། པ་ཀི་སི་ཐན་དེ་འདྲའི་གི་མི་ཐུག་ཡོང་བའི་སྐབས་སུ་ལ་ཁོང་ཚོ་ལ་ཁོ་རང་ཚོའི་ནང་གི་ཆུ་བོ་ཆེ་ཤོས་དེ་ཚོ་བོད་ནས་ཡོང་གི་ཡོད་པ་དང་དེ་ལ་ཨ་ནི་རྒྱ་ནག་དེ་ཚོ་སྐམ་སོང་བ་དང་དེ་དེ་འདྲས་བྱུང་བ་ཡིན་ན་ཁོ་རང་ཚོ་ཉེན་ཁ་འཕྲད་ཀྱི་བ་བཤད་ཡོད་དུས་ཁོ་རང་ཚོ་གི་དེ་གསལ་བོ་ཤེས་ཀྱི་འདུག་ཡིན་ན་ཡང་དེ་བོད་ནང་ལ་ག་འདྲས་ཆགས་ཀྱི་ཡོད་མེད་དང་བོད་ཀྱི་ཁོར་ཡུག་གི་གནས་སྟངས་ག་འདྲས་ཡིན་ཁོང་ཚོ་ཤེས་ཀྱི་ཡོད་མ་རེད། དེ་ཡིན་ནའི་ང་ཚོ་ཚོགས་འདུ་ཁག་ལ་དེ་འདྲས་བཤད་ཡོང་དུས་ཁོང་ཚོས་ཀྱི་དཔེ་མི་སྲིད་ཀྱི་དེ་ལ་ངོས་ལེན་དང་དེ་འདྲས་ཤུགས་ཆེན་པོ་བྱེད་ཀྱི་འདུག་དེ་ཡིན་ན་ཡང་རྒྱ་ནག་དཔལ་འབྱོར་གྱི་སྟོབས་ཤུགས་ཆེན་པོ་རེད། དམག་ཤུགས་ཀྱི་སྟོབས་ཤུགས་ཆེན་པོ་ཡིན་དུས་དེ་འདྲས་ཡིན་དུས་མང་པོ་ཞིག་རྒྱ་ནག་ལ་དཔེ་ལེགས་བཤད་བསྡད་པ་ཞིག་མ་གཏོགས་པའི་ཐད་ཀར་དེ་འདྲས་ཀྱི་གནད་དོན་འགའ་ལ་ཁ་གསལ་བོ་ཞིག་དང་ཤུགས་ཆེན་པོ་ཞིག་བཤད་ཐུབ་མཁན་ཞིག་མེད་པ་དེ་གསལ་བོ་ཆགས་བསྡད་ཤག་ལགས་སོ། དེ་ནས་བསྟན་པ་རྒྱལ་མཚན། ད་ང་ཚོ་དུས་ཚོད་ཞེ་དྲག་གི་ལྷག་མ་སོང་། ཡིན་ན་ད་མཐའ་མ་དེ་ལ་ཅིག་བོད་དོན་དང་ཁོར་ཡུག་སྲུང་སྐྱོབ་འདི་གཉིས་ཀྱི་ཆབ་སྲིད་དང་འབྲེལ་བ་མེད་པ་ཅིག་གི་སྒོ་ནས་ཅིག་ད་དྲིལ་བསྒྲགས་བྱེད་ཡ་ར་དེ་འདྲའི་ཐབས་ལམ་ཅིག་ཡོད་རེད་ཡོད་མ་རེད། གང་ཡིན་ཟེར་ན་ཁོར་ཡུག་ཁོ་རང་ཅིག་བསྒྱུར་བ་ཡིན་ན་ཅིག་ཡང་ཚང་མས་ཅིག་ཉན་ཐུབ་པ་ཅིག་ཡང་བོད་དོན་དང་བསྒྱུར་བ་ཡིན་ན་ཁོ་ཆབ་སྲིད་འབྲེལ་བ་སོང་ཙང་ཡང་ཅིག་རྒྱལ་ཁབ་གཞན་པ་ཅིག་དོ་སྣང་ར་དེ་འདྲ་ལག་པ་འཆང་མ་ཐུབ་ཡ་དེ་འདྲ་དཀའ་ངལ་ཡོང་མེད་པས། རེད་རེད། རྡོ་རྗེ་ཚེ་རིང་ལགས། དེ་བདེན་པ་བདེན་རྐྱང་རེད། དེ་སྤྱིར་བཏང་ང་ཚོ་ཡང་ད་ཚོགས་འདུ་ག་པར་བཅར་གི་ཡོད་ན་བཅར་ན་ཡང་ཁོར་ཡུག་ཉམས་ཞིབ་པ་ཞིག་མིང་གི་ཐོག་ནས་བཅར་ཡོང་བའི་སྐབས་སུ་ཁོར་ཡུག་བོད་ཀྱི་ཁོར་ཡུག་དེ་སྤྱི་ཡི་གནས་སྟངས་ཤིག་ཡིན་པ། འཛམ་གླིང་སྤྱི་ཡི་གནས་སྟངས་ཤིག་ཡིན་པ། བོད་པ་ས་ཡ་6་གི་གནས་སྟངས་ཡིན་དང་ཡིན། ཨེ་ཤི་ཡའི་རྒྱལ་ཁབ་ཚང་མ་གི་གནས་སྟངས་ཤིག་ཡིན་པ། འཛམ་གླིང་སྤྱི་གི་གནས་སྟངས་ཤིག་ཡིན་པའི་ཐོག་ནས་བཤད་ཀྱི་ཡོད་རེད་ལ། དེ་ཡང་ཆབ་སྲིད་དང་མ་འབྲེལ་བ་སྤྱི་ཡི་ཁེ་ཕན་ཞིག་ཡིན་ཟེར་ནས་བཤད་ཡོང་དུས་ཚང་མ་ངོས་ལེན་བྱེད་ཀྱི་འདུག་ང་ཚོ་ཡང་ད་ལྟ་ཁོར་ཡུག་མཉམ་འབྲེལ་རྒྱལ་ཚོགས་རང་གི་ཁོར་ཡུག་ཚོགས་ཆེན་དེ་འདྲ་ལ་མང་པོ་བཅར་ཐུབ་པ་དེ་ཡང་ང་ཚོའི་ཁོར་ཡུག་གི་གནད་དོན་ཡིན་པའི་ཐོག་ནས་བཅར་ཐུབ་ཀྱི་ཡོད་རེད་ལ། རྒྱལ་ཁབ་གཞན་དང་གཞན་ལ་བཅར་བའི་སྐབས་སུ་ལ་ཁོང་ཚོའི་གི་ཁོར་ཡུག་དེ་ཆབ་སྲིད་དང་འབྲེལ་བ་མེད་པ་ཞིག་ལ་ངོས་ལེན་མང་པོ་ཞིག་བྱེད་ཀྱི་འདུག་ད་ག་ནང་བཞིན་རྒྱ་ནག་ནང་ནས་ཀྱི་ཚན་རིག་པ་དང་ཉམས་ཞིབ་པ་མང་པོ་ཞིག་ལ་ང་ཚོ་འབྲེལ་བ་བྱུང་ནས་ཚོགས་འདུ་ཁག་ལ་བཅར་ནས་སྐད་ཆ་བྱེད་ཡ་ཡོང་བའི་སྐབས་སུ་ཁོང་ཚོས་བོད་ནང་གི་ཁོར་ཡུག་དེ་ལས་ཀ་བྱེད་མཁན་མང་པོ་འདུག་བསྟན་པ་རྒྱལ་མཚན་ལགས། ད་ང་ཚོ་ཅིག་ནང་དོན་མང་པོ་ཅིག་འདུག་རེད། མུ་མཐུད་ད་དུས་ཚོད་འདི་ནས་ལས་རིམ་མཇུག་བསྡུ་དགོས་ཁེལ་སོང་། ང་ཚོས་གོང་དུ་བཅར་འདྲི་ཞུ་ས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཉམས་ཞིབ་པ་འཛམ་ལྷ་བསྟན་པ་རྒྱལ་མཚན་ལགས་རེད། བསྟན་པ་རྒྱལ་མཚན་ལགས། དེ་རིང་གི་བགྲོ་གླེང་ལས་རིམ་མ་མཉམ་ཞུགས་གནང་ནས་སྒེར་གྱི་དགོངས་ཚུལ་ལྷུག་པོ་གསུང་བར་ཐུགས་རྗེ་ཆེ། འདི་ནི་གཟའ་པ་སངས་ཀྱི་ཉིན་མོ་སྟེ། ཨ་རིའི་སྲིད་འཛིན་ཨོ་བྷ་མ་རྒྱ་གར་ལ་ཉིན་གསུམ་གྱི་འཚམས་འདྲིར་ཕེབས་ཏེ་ཕྱོགས་གཉིས་ཀྱི་འབྲེལ་བའི་བརྒྱུད་རིམ་དང་། དེ་ནས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་འཛམ་གླིང་ཡུལ་གྲུ་གང་སར་སྤེལ་བཞིན་པའི་བོད་དོན་ལས་འགུལ་བཅས་བརྗོད་གཞི་ཚན་པ་གཉིས་ལ་བགྲོ་གླེང་བྱེད་ཀྱིན་པས། རྣམ་པ་ཚོས་དེ་དོན་དགོངས་འཇགས་ཡོད་པ་ཞུ། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།